Come, let's move further. Let's move further. Let's move, come this side. Come this side. Hurry, hurry. དཀོན་མཆོག་ཚོགས་པ་ལ། གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་མེད་པ། སངས་རྒྱས་པདྨ་འདབ་མ་བརྒྱད་ནི་སྤྱན་མངའ་བ། འདི་ནི་འཇིག་རྟེན་དགེ་བའི་བཤེས་དང་པོ། བསྟན་པའི་ཞབས་རབ་མི་གཡོ་བ། འཇིག་རྟེན་གསུམ་ན་བདག་གཞན་ལ་དང་མི་ཆོད་པ། ཆོས་ཀྱི་བདག་པོ་སྐྱེ་དགུ་ཀུན་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཅིག་པུའོ། དགེ་འདུན་དམ་པ་ཆོས་ལྡན་མཐུན་པའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མ་ཡིན་གྱི་མཆོད་པའི་ཚོགས་ཀྱི་མཆོག་ལ་ངོ་མཚར་ཞིང་དང་མི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། In the memory of founder something, something. Kaiser. No. 1917. Who wanted to give education to students, mission to identity, culture. Wonderful. Yeah. Ready? One, two, three. Thank you. Thank you. ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་བཅས་དེ་རིང་གི་མཛད་སྒོ་དབུ་འཛུགས་ཞུ་རྒྱུའི་ཐོག་མ་དེ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་འབུམ་རམས་པ་བུ་མོ་ཚེ་རིང་མཆོག་ནས་མཐོ་སློབ་འདིའི་ལས་བསྡོམས་སྙན་སྒྲོན་ཞུ་རྒྱུ། འཇིག་རྟེན་ཞི་བདེའི་དེད་དཔོན་ས་སྟེང་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཞབས་སོར་འཁོད་པར་དགའ་དད་སྤྲོ་གསུམ་གྱིས་གུས་བསུ་ཞུ། ལས་བསྡོམས་རྒྱས་པ་དང་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་གི་བཟང་སྤྱོད་ཀྱི་བསླབ་གཞི་འདི་དང་དུས་དེབ་ཆ་ཚང་ང་ཚོ་འཛིན་སྐྱོང་འགན་འཛིན་དགེ་བཤེས་བློ་བཟང་རྒྱལ་མཚན་ལགས་སྐྱབས་མགོན་རིན་པོ་ཆེ་ལ་འབུལ་ལམ་ཞུ་རོགས་གནང་ཞུ་ཡི་ཡིན། ཨ་ནི་སྤྱིར་བཏང་ང་ཚོ་ལས་བསྡོམས་དུས་ཚོད་ཀྱི་རྐྱེན་པས་ཀྱི་རིང་པོ་ཐོགས་མ་དགོས་པའི་ཐོག་ནས་མདོར་བསྡུས་ཅིག་བརྗོད་ཀློག་ཞུ་ཆོག་པ་ཅིག་དེ་རིང་དེ་ལ་དམིགས་བསལ་གྱི་སྐུ་མགྲོན་ང་ཚོ་Professor K.R. Venugopal, Bangalore University གི་ངེས་སྟོན་པ། ཁོང་ཨ་ནི་དེ་ལ་ཡ་ཆིབས་བསྒྱུར་བསྐྱངས་པ་དགའ་བསུ་བྱུང་། དེ་ནས་གཉིས་པ་དེ། གཉིས་པ་དེ་ང་ཚོ་དམིགས་བསལ་སྐུ་མགྲོན་ང་ཚོ་དུས་ཚོད་རིང་པོ་ནས་རྒྱབ་སྐྱོར་གནང་བའི་གི་Mysore University གི་ངེས་སྟོན་པ་Professor K.S. Rangappa ཆེད་དུ་མཱི་སོར་ནས་ཡར་ཆིབས་བསྒྱུར་བསྐྱངས་ནས་ང་ཚོ་འདི་ཡོད་པ་ཡིན། དེ་ནས་ང་ཚོ་ད་ལྟ་སྡོད་ཁང་དབུ་འབྱེད་གནང་བ་གི་སྦྱིན་བདག་རྣམ་པ། ཨ་ནི་ས་ཐག་རིང་པོ་སུའུ་ཙི་ལན་ནས་ཆེད་དུ་ཆིབས་བསྒྱུར་བསྐྱངས་པ་ཁོ་རང་ཚོ་འཚམས་འདྲི་ཞུ་ཡ་དང་བཅས། གཞན་ཡང་ཨ་ནི་སྐྱབས་གནས་དགེ་འདུན་རྣམ་པ་དང་ཨ་ནི་མཛད་གཙོ་རྣམ་པ་ཆེད་དུ་གདན་འདྲེན་ཞུས་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་བསྡོམས་སྙིང་བསྡུས་ཅིག་མགྱོགས་པོ་བྱས་ནས་མར་བརྗོད་ཀློག་ཞུ་ཆོག་པ་ཅིག་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་གཞིས་བྱེས་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོས་ལྷ་ཕྱག་གྲངས་མེད་སྔོན་དུ་བཏང་ནས། བཀའ་བབས་འདི་ག་༸གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ལས་བསྡོམས་སྙིང་བསྡུས་ཤིག་ལྷང་ངེར་འགྲེམས་སྤེལ་ཞུ་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རྒྱ་གར་གཞུང་ནས་ང་ཚོ་བོད་མི་ན་གཞོན་རྣམས་ལ་དེང་དུས་ཤེས་ཡོན་བྱེད་ཡུལ་ཚད་ལྡན་གཏན་ཉིན་སློབ་གྲྭ་ཁག་དང་བོད་ཀྱི་སྐད་ཡིག་དང་ཆོས་རིག་སྦྱོང་བའི་མཐོ་སློབ་སོགས་གསར་འཛུགས་ཀྱིས་བོད་རིགས་ན་གཞོན་རྣམས་ལ་ཤེས་ཡོན་གྱི་གོ་སྐབས་བཟང་པོ་ཐོབ་ཐུབ་པ་བྱུང་ཡོད། འོན་ཀྱང་གཞི་རིམ་སློབ་གྲྭ་ཁག་ནས་ཐོན་པའི་མཐོ་སློབ་རྣམས་ལ་རྒྱ་གར་མཐོ་སློབ་འདྲ་མིན་ནང་རང་རང་གི་མདུན་ལམ་དང་འཚམ་པའི་སློབ་སྦྱོང་བྱ་རྒྱུའི་གོ་སྐབས་ཡོད་དུ་ཆུག་ཀྱང་བོད་ཀྱི་སྐད་ཡིག་དང་རིག་གཞུང་ཆ་ལག་བཅས་ལ་གཞན་གྱི་མཐོ་སློབ་དག་ནས་མུ་མཐུད་སློབ་སྦྱོང་གནང་རྒྱུའི་གོ་སྐབས་མེད་སྟབས་གངས་ཅན་བོད་ཀྱི་ཨ་མ་རྗེ་བཙུན་ལྷ་སྐུ་རྗེ་བཙུན་པད་མ་མཆོག་དང་། བོད་ཁྱིམ་མཛད་གཙོ་རྣམས་ལ་བོད་ཕྲུག་རྣམས་ལ་འདབ་གཤོག་གཉིས་ལྡན་གྱི་བོད་རིགས་གཙང་མ་ཞིག་ཏུ་སྐྱེད་སྲིང་ཐུབ་པའི་སྨོན་འདུན་བཟུང་སྟེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་འདི་ཉིད་གསར་འཛུགས་ཞུས་པ་ཞིག་ཡིན། སློབ་གླིང་འདི་བཞིན་མ་འོངས་པར་བོད་རིགས་སློབ་གཉེར་བ་མང་དག་འཛུལ་ཞུགས་ཐུབ་པ་མ་ཟད། འདི་ནས་ཐོན་པའི་སློབ་མ་རྣམས་ལ་ངོས་འཛིན་ཡོད་པའི་ལག་ཁྱེར་དང་ཤེས་ཡོན་སྤྲོད་ཐུབ་པ་ཞིག་བྱུང་ན་སྙམ་སྟེ། ཕྱི་ལོ་2013ནས་བཟུང་མཱི་སོར་གཙུག་ལག་སློབ་གཉེར་ཁང་གི་ངོས་འཛིན་ཡོད་པའི་མཐོ་སློབ་ཞིག་ཏུ་འགྱུར་ཐུབ་ཡོད། མཱི་སོར་གཙུག་ལག་སློབ་གྲྭའི་ནང་བསླབ་གཞི་རྣམ་གྲངས་གཙོ་བོ་གཉིས་ཡོད་པའི་ནང་ནས་ཆེད་སྦྱོང་རིག་གནས་རབ་འབྱམས་པ་དང་ཆེད་སྦྱོང་མིན་པའི་སྡེ་ཚན་བཞི་འདུས་ཡོད། དེའི་ནང་རྣམ་གྲངས་ཀྱི་དཔེར་ན་ཆེད་སྦྱོང་བོད་ཡིག་རིག་གནས་རབ་འབྱམས་ལྟ་བུ་ལ་མཚོན་ན་རྩ་བའི་བསླབ་གཞི། བོད་ཀྱི་སྐད་ཡིག་སྙན་ངག་དང་རྩོམ་རིག་ནང་དོན་རིག་པ། རྒྱལ་རབས་ཆེད་སྦྱོང་། ཡན་ལག་བསླབ་གཞིར་དབྱིན་ཇིའི་སྐད་ཡིག་གཞོགས་འདེགས་བསླབ་གཞིར་རྒྱ་ཡིག་སྤྱི་བཏང་བསླབ་གཞིའི་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ཁོར་ཡུག་རིག་པ། གློག་ཀླད་རིག་པ། རྩ་ཁྲིམས་དང་དམངས་གཙོ། བཅས་ཚན་པ་མི་འདྲ་བ་བཞིར་ཆ་བགོས་ཀྱིས་མཱི་སོར་གཙུག་ལག་སློབ་གཉེར་ཁང་གིས་གཏན་ལ་ཕབ་པའི་མཱི་སོར་དང་སྦེང་ལོར་གཙུག་ལག་སློབ་གཉེར་ཁང་གིས་གཏན་ལ་ཕབ་པའི་སྒྲིག་གཞིའི་ལམ་ལུགས་ལྟར་འགྲོ་མུས་ཡིན། གཙུག་ལག་རབ་འབྱམས་ཀྱི་ལས་རིམ། བོད་ཀྱི་རིག་གནས་ཐོག་གཙུག་ལག་རབ་འབྱམས་པ་MAགི་ལས་གཞི་འགོ་འཛུགས་ཞུ་ཐུབ་པའི་གྲ་སྒྲིག་དང་། གདེང་འཇོག་ཡོད་པ་ཙམ་དུ་མ་ཟད། མཱི་སོར་གཙུག་ལག་སློབ་གཉེར་ཁང་ནས་ཀྱང་རིང་མིན་ ཟླ་བ་འདིའི་ནང་དེ་ཆེད་མཁས་པའི་ལྷན་ཚོགས་བསྐྱང་རྒྱུའི་བཀོད་ཁྱབ་ཀྱང་གནང་གྲུབ་ཡོད། མདོར་ན་བོད་ཕྲུག་ཁྱིམ་སྡེ་འཛིན་སྐྱོང་འོག་སྔོན་འགྲོ་ནས་གཞི་རིམ་འོག་མ། གཞི་རིམ་བར་མ། རིམ་བཞིན་གཞི་རིམ་གོང་མ་ནས་ཆེས་མཐོའི་བརྒྱུད་རིམ་བར་རང་རིགས་ན་གཞོན་རྣམས་ལ་དེང་དུས་ཤེས་ཡོན་དང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཁག་སྦྱོང་སྤྱོད་སྤེལ་གསུམ་བྱ་རྒྱུའི་གནས་རིམ་ལ་འཕེལ་རྒྱས་དང་འགྱུར་ལྡོག་ཆེན་པོ་བྱུང་ཡོད། ཉམས་ཞིབ་སྡེ་ཚན་གསར་འཛུགས། ཕྱི་ལོ་2008་ཕྱི་ཟླ་10པའི་ཚེས་23རྡ་ས་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་48འཁོར་བའི་དུས་དྲན་སྐབས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་དོན་དུ། རིམ་པས་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་ཐོན་པ་དགོས་པ་ལས་འཛིན་གྲྭ་12དང་15 16ཐོན་པ་ཡིན་ཞེས་ལག་ཁྱེར་ཡོད་པ་ཙམ་གྱིས་མི་འགྲིག་ལས་རིམ་གང་དང་གང་ཡིན་ཡང་རང་རྐྱ་འཕེར་བའི་སྒོ་ནས་བསམ་བློ་གཏོང་ཐུབ་པ་དང་འཆར་གཞི་འགོད་ཐུབ་པ། ལག་ལེན་ཐུབ་པ་བཅས་ཀྱི་རིགས་གཅིག་རྐང་འཛིན་པ་ཐོན་པ་བྱེད་དགོས་གསུངས་པའི་དགོངས་དོན་ལྟར། སློབ་གཉེར་དང་དཔྱད་ཞིབ་མཐིལ་ཕྱིན་གནང་ནས་སྤྱི་ཚོགས་དང་མི་རིགས་ལ་སྨན་པའི་ཐབས་སུ་བོད་ཀྱི་རིག་གཞུང་ཆེས་ཟབ་མོ་ཞིག་ཡོད་པ་འདི་ཉིད་ལ་དེང་དུས་ཀྱི་ཞིབ་འཇུག་ལམ་ལུགས་ཀྱི་རྣམ་པའི་ཁ་རྒྱན་ཡོད་པ་ཞིག་བྱུང་ན། འབྱུང་འགྱུར་མི་རབས་རྣམས་ལ་དུས་རབས་མང་པོའི་སྔོན་ནས་བོད་ཀྱི་རྒྱལ་བློན་དང་སློབ་དཔོན་རིས་མེད་སྐྱེས་ཆེན་དམ་པ་གྲངས་ལས་འདས་པ་འགྲོ་བ་སྤྱི་ལ་སྨན་པའི་ལེགས་བཤད་རྨད་དུ་བྱུང་བ་དོན་གཉེར་ཅན་གྱི་བློ་གསར་གཞོན་ནུ་རྣམས་ལ་སློབ་སྦྱོང་གི་མཐུན་རྐྱེན་དང་གོ་སྐབས་གསར་པ་ཞིག་བསྐྲུན་ཐུབ་པ་དང་། ལྷག་པར་དེང་རབས་རིས་མེད་དགོན་སྡེ་ཁག་དང་བཤད་གྲྭ་ཁག་ཏུ་པཎ་གྲུབ་17གྱི་གཞུང་ཆེན་པོ་གཙོ་བོར་གྱུར་པའི་བཀའ་རྙིང་གསུང་རབ་ལ་བཤད་སྒྲུབ་འཆད་ཉན་དཔྱིས་ཕྱིན་པ་གནང་བའི་དགེ་བཤེས་དང་དཀའ་ཆེན་སློབ་དཔོན་སོགས་ཆེས་མང་པོ་ལོ་རེ་བཞིན་བསླབ་པ་མཐར་སོན་གནང་དང་གནང་མུས་ཡིན་ཞིང་། དེ་དག་ལ་རྒྱལ་སྤྱིའི་ངོས་འཛིན་ཡོད་པའི་འབུམ་རམས་པའི་གནས་རིམ་བར་འཁྱོལ་བའི་སློབ་སྦྱོང་གི་བསྟི་གནས་ཤིག་བྱུང་ན། བོད་མི་རིགས་ཀྱི་རིག་གཞུང་ཟབ་མོ་འདི་ཉིད་ཡུན་གནས་ཐུབ་པ་ཙམ་དུ་མ་ཟད། མི་རིགས་ལ་ཕན་རླབས་ལྡན་པའི་སྐྱེ་བོ་མང་པོ་སྐྱེད་སྲིང་ཐུབ་པའི་རེ་འདུན་བཅངས་ནས་ཉམས་ཞིབ་སྡེ་ཚན་འདི་ཉིད་གསར་འཛུགས་ཞུས་པ་ཞིག་ཡིན། འདི་ནས་ཉམས་ཞིབ་ཀྱི་བསླབ་གཞི་གཏན་འབེབས་དང་ཉམས་ཞིབ་སློབ་མའི་ཆ་རྐྱེན་ཇི་དགོས་བཅས་ལ་བཀའ་བསྡུར་གྱིས་སྒྲིག་གཞི་འགྲོ་ལུགས་གཏན་ལ་ཕབ་སྟེ། ཉམས་ཞིབ་སྔོན་འགྲོའི་འཛིན་གྲྭ་དང་བྱེད་སྒོའི་ལས་རིམ་འགྲོ་མུས་ཡིན། དེ་བཞིན་ཆེད་སྦྱོང་མིན་པའི་སྡེ་ཚན་ཁག་ནི་བྱུང་རིག་སྡེ་ཚན་BA། ཚོང་རིག་སྡེ་ཚན་BComདང་BBA། གློག་ཀླད་BCA སྡེ་ཚན་བཅས་ཀྱི་བསླབ་གཞི་ཁག་ནི་མཱི་སོར་དང་སྦེང་ལོར་ཡུ་ནི་ཝར་སི་ཊི་སོ་སོའི་བསླབ་གཞི་གཅིག་མཚུངས་བཞིན་དང་ལེན་ཞུ་བཞིན་པ་དང་། སྡེ་ཚན་དེ་རྣམས་ལ་བོད་ཀྱི་སྐད་ཡིག་དེ་བཞིན་སྐད་ཡིག་གཉིས་པའི་ཚུལ་དུ་ལོ་2ནང་ངེས་པར་སློབ་གཉེར་གནང་དགོས་པ་ནི་མཐོ་སློབ་འདིའི་དམིགས་བསལ་གྱི་ཁྱད་ཆོས་ཤིག་ཆགས་ཡོད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་གཏན་འབེབས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་གཙོ་བོ་ཆོས་ལུགས་ཀྱི་མཚམས་ནས་འདས། Beyond Religion ཞེས་པའི་ཕྱག་དེབ་དེ་བཞག་ཡོད་ཅིང་། དེ་ཁ་སྐོང་གི་ཚུལ་དུ་སྟོང་ལོ་གསར་པའི་བླང་དོར་གྱི་རྣམ་གཞག Ethics for the New Millennium ཟུར་རྒྱན་གྱི་ཚུལ་དུ། འཕགས་པའི་མཁས་པའི་དབང་པོ་རྣམས་ཀྱིས་མཛད་པའི་ལུགས་ཀྱི་བསྟན་བཅོས་ཁག་ནས་འཇིག་རྟེན་མི་ཆོས་ཀྱི་བསླབ་བྱ་ཆེད་བསྡུས་ཕྱོགས་སྒྲིག་ཞུས་པ་བཅས་ཀྱི་སྟེང་ནས་སློབ་ཁྲིད་ཞུ་མུས་ཡིན། བསླབ་གཞི་འདི་ནི་སྤྱིར་བཏང་སློབ་ཚན་དང་མི་འདྲ་བར་གཙོ་བོ་རང་རྒྱུད་ཀྱི་བསམ་བློའི་འདུ་ཤེས་འཛིན་སྟངས་དང་མྱོང་ཚོར་འདྲ་མིན་རིགས་ཇི་ཡོད། དེ་ལ་བརྟེན་ནས་རང་གི་བྱ་སྤྱོད་ལ་འགྱུར་ལྡོག་ཇི་བྱུང་། དེའི་དབང་གིས་རང་ཉིད་དང་སྤྱི་ཚོགས་ལ་ཕན་གནོད་འབྲེལ་ཚུལ་བཅས་གཙོ་བོ་རང་གི་མྱོང་བ་ལ་སྦྱར་ནས་ལག་ལེན་ཡོང་ཐབས་བྱ་དགོས་པའི་སློབ་ཚན་ཞིག་ཡིན་པས། སློབ་ཚན་འདི་ནི་སློབ་ཁྲིད་ཙམ་མ་ཡིན་པར་བྱེད་སྒོ་ལག་ལེན་གྱི་རྩལ་ལ་རིམ་དགོས་པའི་བསླབ་གཞི་གལ་ཆེ་ཞིག་ཆགས་ཡོད། སྤྱིར་དགེ་བཤེས་རྣམས་ལ་དབྱིན་ཇི་དང་རྒྱ་ཡིག་སློབ་ཁྲིད་ལས་རིམ། རྒྱ་ཡིག་སློབ་ཁྲིད་ལས་རིམ་ཕྱི་ལོ་2017ཕྱི་ཟླ་8པ་ནས་ད་ལྟ་བར་སྐྱ་སེར་སློབ་གཉེར་14བྱུང་ཡོད་ཅིང་། དེའི་ཁོངས་ནས་དགའ་ལྡན་ཕོ་བྲང་གི་སློབ་ཡོན་འོག་དགེ་བཤེས་གཅིག་དང་གཞན་རྣམས་རང་ཁོངས་ནས་གནང་མུས་ཡིན། དབྱིན་ཇི་སློབ་ཁྲིད་གནས་བབ། ཕྱི་ལོ་2013ནས་གདན་ས་ཆེན་པོ་གསུམ་དང་བཀྲ་ཤིས་ལྷུན་པོ་བཅས་ནས་ཕེབས་པའི་གཞི་རིམ་གནས་ཚད་ཡོད་པའི་དགེ་བཤེས་13ལ་དབྱིན་ཇིའི་སློབ་ཁྲིད་གོ་སྐབས་བསྐྲུན་ཐུབ་པ་བྱུང་ཡོད་ཅིང་། དེ་ནས་སླར་ཡང་ཕྱི་ལོ་2017ཕྱི་ཟླ་9པ་ནས་རིས་མེད་ཆོས་སྡེ་དང་བཤད་གྲྭ་ཁག་ནས་ཕེབས་པའི་དགེ་བཤེས་དང་མཁན་པོ་གྲངས་13ཡོད་པ་རྣམས་ལ་དགའ་ལྡན་ཕོ་བྲང་གི་སློབ་ཡོན་བདག་ཆེན་འོག་དགེ་འདུན་པ་12དང་རང་ཁོངས་ནས་གནང་མཁན་གཅིག་བཅས་འགྲོ་མུས་ཡིན། རིག་གཞུང་མཉམ་ཞུགས་ཀྱི་དབྱར་དུས་ལས་རིམ། Summer Cultural Immersion Program། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བཞུགས་པའི་རང་རིགས་ན་གཞོན་དོན་གཉེར་ཅན་རྣམས་ཀྱི་ཆེད་དུ་རིག་གཞུང་མཉམ་ཞུགས་ཀྱི་དབྱར་དུས་ལས་རིམ་ཞིག་སྔ་ལོ་ནས་སྤེལ་འགོ་ཚུགས་པ་དང་། ལས་རིམ་འདི་བཞིན་ཕྱི་ཡི་རྒྱལ་ཁབ་ཀྱི་དབྱར་དུས་མཐོ་སློབ་གུང་སེང་དང་སྟབས་བསྟུན་བཀོད་སྒྲིག་ཞུས་པ་ཞིག་ཡིན་ཅིང་། ང་ཚོའི་ལས་རིམ་འདིའི་ནང་གཙོ་བོ་བོད་ཀྱི་སྐད་ཡིག་དང་ནང་པའི་ལྟ་གྲུབ་བཅས་གཞི་རིམ་ནས་སློབ་སྤེལ་ཞུ་གི་ཡོད། སླད་མ་འོངས་པར་འདས་པའི་ཉམས་མྱོང་གཞི་བཞག་གིས་བོད་ཀྱི་སྐད་ཡིག་འདི་ཉིད་སྐད་ཡིག་གཉིས་པའི་ཚུལ་དུ་ཚད་འཕེར་སློབ་སྤེལ་ཞུ་ཐུབ་པའི་གོ་སྒྲིག་འཆར་གཞི་འདིང་བཞིན་པ་ཡིན། སློབ་སྦྱོང་གི་སྦྱངས་འབྲས་དང་བསླབ་པ་མཐར་སོན་གྱི་གནས་བབ། སྦྱངས་འབྲས་མདོར་བསྡུས་ཞུས་ན། ད་བར་མཐོ་སློབ་འདི་ནས་སློབ་གཉེར་བ་གྲངས་275བསླབ་པ་མཐར་སོན་བྱུང་ཡོད་པའི་ཁོངས་ནས། ཁྱད་འཕགས་གནས་རིམ་ལོན་པ་གྲངས་22དང་། ཨང་དང་པོའི་གྲས་སློབ་གཉེར་བ་གྲངས་184། ཨང་གཉིས་པའི་གྲངས་61བཅས་བྱུང་ཡོད། མཐའ་དོན་སྐྱབས་མགོན་རྒྱལ་བ་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཚེ་ཞབས་པད་བརྟན་རྒྱུ་དང་། ཨ་ནི་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་བཅས། བོད་རྒྱལ་ལོ། ཐུགས་རྗེ་གནང་། བཀའ་དྲིན་ཆེ། སློབ་སྤྱི་མཆོག་ལ་ཐུགས་རྗེ་གནང་། འཛིན་རིམ་གཉིས་པ་འདི་བོད་ཁྱིམ་སྤྱི་ཁྱབ་འགན་འཛིན་རྒན་ཐུབ་བསྟན་རྡོ་རྗེ་མཆོག་ནས་ས་གནས་འདི་གར་མཐོ་སློབ་འཛུགས་སྐྲུན་ལས་གཞི་དང་འབྲེལ་བའི་རྩིས་ཁྲའི་ལས་བསྡོམས་མདོར་བསྡུས་སྙན་སྒྲོན་ཞུ་རྒྱུ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གཟིགས་པ་ཆེན་པོ་མཆོག་ལ་ཡང་གུས་ཕྱག་དང་འབྲེལ། མཁན་བླ་བླ་སྤྲུལ་རྣམ་པ། དབུས་པའི་གི་སྐྱབས་གནས་དགེ་འདུན་གྱི་སྡེ། Bangalore University གི་Vice Chancellor། དེ་དང་ཕྱོགས་མཚུངས་Mysore University གི་former Vice Chancellor། དེ་ནས་ལྷོ་སྤྱི་དབུས་པའི་གི་གཞིས་ཆགས་ཁག་གི་དབུ་འཛིན་རྣམ་པ། ང་རང་ཚོ་ད་རིང་འདིར་ཆེད་དུ་མངགས་ནས་ཕེབས་པའི་གི་Board members of the two Kaiser Foundations from Switzerland། མི་མང་དང་སློབ་ཕྲུག་ཚང་མ་ལོག་ལ་ཡ། ཐོག་མ་དེ་ངས་བོད་ཕྲུག་ཁྱིམ་སྡེ་ཁྱིམ་ཚང་ཆེན་པོ་དེ་གི་ངོ་ཚབ་ཞུས་བྱས། ཨེ་ནི་ད་རེས་ཀྱི་སྐལ་བཟང་གི་ཉིན་མོ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཨ་བོ་དང་འབྲེལ་བའི་གི་ཐོག་ནས་འཛུགས་སྐྲུན་ཞུས་པའི་གི་རྩིས་ཁྲ་མ་སྙིང་བསྡུས་ཅིག་མ་སྙན་སྒྲོན་ཞུ་ཡ་ཡིན། བྱུང་དེ་ལ་ཡ། ཕྱི་ནང་གི་རོགས་ཚོགས་ཁག་རེད། སྒེར་པ་ཁག་རེད། ཁྱོན་བསྡོམས་ནས་159བྱུང་འདུག་དེའི་གི་བྱུང་དེ་ལ་ཡ་ས་ཡ་བྱེ་བ་55དང་འབུམ་14 ཁྲི་མེད་སྟོང་མེད་647དང་པད་46བྱུང་བཞག་བོད་ཁྱིམ་རང་ངོས་ནས་ཨ་ནི་བྱེ་བ་20དང་འབུམ་20 89711བཅས་ཁྱོན་བསྡོམས་ནས་དེ་ཡ་བྱུང་དེ་ལ་ཡ་བྱེ་བ་75དང་འབུམ་34 9 ཁྲི་སྟོང་མེད་358དང་པད་46བྱུང་འདུག་ཅེས་ཞུ་ཡ་ཡིན། ཨ་བོའི་ལས་འཆར་གྱི་ཐོག་ལ་འཛུགས་སྐྲུན་ཞུ་བའི་གི་སོང་དེ་ལ་ཡ། ཨར་ལས་དང་འབྲེལ་བའི་གི་སོང་དེ་ལ་ཡ། བྱེ་བ་61དང་འབུམ་47 71503དང་། ཨ་ནི་ས་གཞིའི་གི་ཐོག་ལ་ཡ། སོང་བ་དེ་ལ་ཡ། བྱེ་བ་20དང་འབུམ52 90545བྱས་རྗེས་ཁྱོན་བསྡོམས་ནས་བྱེ་བ་82དང་7048བྱས་རྗེས་སོང་གི་རྩིས་ཁྲ་འདི་འདི་ཡིན་ཞེས་སྙིང་བསྡུས་ཅིག་འདི་ཞུ་ཡས་ཡིན། མདོ་དོན་༸གོང་ས་ཏཱ་ལའི་བླ་མ་མཐོ་སློབ་ཀྱི་ཨར་ལས་འཛུགས་སྐྲུན་གྱི་ལས་གཞི་རེ་ཞིག་མཇུག་སྒྲིལ་ལྟ་བུ་ཡིན་པས། མཐོ་སློབ་དེའི་འཛུགས་སྐྲུན་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བསྐྱེད་སྨོན་ལམ་དང་༸གོང་ས་མཆོག་གི་ཐེབས་རྩ་ནས་ཧིན་སྒོར་ས་ཡ་5,35,16,500ཐམ་པ་བཅས་གསོལ་རས་བཀའ་དྲིན་བསྐྱངས་པ་ལ་ཡང་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡས་གཅིག་དང་། དེ་དང་ཞོར་ལ་ཡ་ཨ་ནི་ད་གིན་གོང་ལ་ཡ་ཨ་ནི་སྦྱིན་བདག་ཁག་རེད། སྒེར་པ་ཁག་རེད། གྲངས་འབོར་བསྡོམས་159བྱུང་བ་གཏོང་ཕོད་ཅན་གྱི་སྦྱིན་བདག་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་རྗེས་སུ་དྲན་པའི་ཐོག་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། ཨ་ནི་དམིགས་བསལ་དུ་ལས་འཆར་འདིའི་ཐོག་ལ་ཡ་རྒྱུན་ལྡན་ནས་ཅིག་ད་དངོས་གནས་ཅིག་ཐུགས་བརྩེ་བ་དང་རྒྱབ་སྐྱོར་དང་ལམ་སྟོན་བཀོད་སྒྲིག་གནང་མཁན་གཙོ་བོ་བཀའ་ཟུར་རྗེ་བཙུན་པད་མ་ལགས་མཆོག་དང་ཨ་ནི་སྲས་སྐུ་ཞབས་བསྟན་འཛིན་ཆོས་གྲགས་རྣམ་གཉིས་ལ་ཡ་བཀའ་དྲིན་བླ་མེད་དུ་ཆེ། ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་ཆ་མཐོ་སློབ་དེའི་ནང་ལ་ཡ་སློབ་ཕྲུག་ཁྱོན་བསྡོམས་ཕལ་ཆེར་1500ནས་2000བར་གྱི་ཤོང་ཡས་ཀྱི་དམིགས་ཡུལ་ས་མིག་བཅས་ཀྱི་ཡོད་ཞེས་ཞུ་ཡ་ཅིག་དང་། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་སྨོན་འདུན་བཅས་ཨ་ནི་བོད་རྒྱལ་ལོ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། རྒན་ཐུབ་བསྟན་རྡོ་རྗེ་ལ་ཐུགས་རྗེ་ཆེ་གནང་། ལས་རིམ་གསུམ་པ་དེ་མཱི་སོར་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་ཟུར་པ་སློབ་དཔོན་ཆེན་པོ་ཀེ་ཨེས་རང་ག་པ་མཆོག་ནས་གསུང་བཤད་གནང་རྒྱུ། May I request Professor K.S. Rangappa, former Vice Chancellor of University of Mysore, to kindly address the gathering. ಎಲ್ರಿಗೂ ನಮಸ್ಕಾರ. Good morning, everyone. My pranamas at the feet of His Holiness, the 14th Dalai Lama. Respected members of the staff, invitees, dignitaries on the dais, my dear friend Dr. Venugopal, my dear students, ladies and gentlemen, my dear friends. It's indeed an honor for me to be here on this occasion. It is such a blessing to be present on this very auspicious occasion of the inauguration of the Dalai Lama Institute for Higher Education and many more courses which they have started. His Holiness has been kind enough to receive the honoris causa degree from the University of Mysore 2 years back. There are institutes and institutions, but most of them are after money and they have been totally commercialized. But this institute and other institutions run by the blessings of His Holiness have a different goal to achieve. By being student of this institute, you not only learn the art and science of living, but you will be able to cut out a path that is different and very rewarding. This institute also ensures longevity to the Tibetan languages as it is languishing in the land of its birth due to historic contingency. If language is lost, everything is lost, because language and culture are inextricably intertwined. The need to preserve the Tibetan culture is imperative as it is rooted in Buddhist philosophy. We attach a lot of importance to the Dalai Lama Institute of Higher Education because this institute is very eligible and has the capacity to run courses in Tibetan studies. During my stay at the Vice Chancellor of the University of Mysore, we approved such courses to these institutions. I am really proud to be here and say this institute has been doing the best. There is a biggest Tibetan monastic university in Karnataka, and therefore we deem it an honor to extend full support even now outside the University of Mysore, as the citizens of the Mysore city, full support to the Dalai Lama Institute for Higher Education. The institute has the scope of becoming an international center for Tibetan studies. By formalizing this institute as a research center leading to awarding PhD degrees in Tibetan studies, the move will mainstream the many years of vigorous study and training in the monastic universities who are awarded the Geshe Lharampa degrees to the Buddhist scholars. I am sure, I am confident, my colleague and my good friend Professor Venugopal will take it to the proper way. I am happy to find a lot of dedication among the staff members here. This is very crucial for the growth and development of any institution, especially for an institution which is blessed and guided by His Holiness Dalai Lama. The dedication of the teaching and non-teaching staff is very, very important. I am sure you are reaping the benefit because of this dedication. This institution is beautifully poised to achieve greater glory in the future. Invoking the blessings of His Holiness, I congratulate all of you and thank you for giving me a great opportunity to have the darshan of His Holiness. Thank you, one and all. Thank you very much. Thank you, Professor. དེའི་རྗེས་ལ་སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སློབ་དཔོན་ཆེན་པོ་ཀེ་ཨར་ཝེ་ནུ་གོ་པལ་མཆོག་ནས་གསུང་བཤད་གནང་རྒྱུ། May I request Professor K. R. Venugopal, Vice Chancellor of Bangalore University, to kindly address the gathering. His Holiness the 14th Dalai Lama, dignitaries on the dais, Principal Professor Tshering, my brothers and sisters of Tibet in India. I am indeed very privileged to be in this program along with His Holiness, the 14th Dalai Lama of Tibet. I am very happy that the Dalai Lama Institute of Higher Learning will be with Bangalore University from this year. You know that the BA, BBA, BCA and BCom courses will start from this year, and it will be with Bangalore University, and I am very proud and privileged that the Tibetans are with Bangalore University from this year. My dear students, this is not enough if you just have a UG program. The Bangalore University will give permission to start the PG and PhD programs in Tibetan studies from this year. You know, the UGC has said that you have to be in that local area. And now this Dalai Lama Institute of Higher Learning will be with Bangalore University forever. His Holiness is the epitome of sacrifice, epitome of wisdom, epitome of service to the society. And that's what Buddha said. Buddham sharanam gacchami, dharmam sharanam gacchami, sangham sharanam gacchami. And that is Dalai Lama. My dear students, education is important for the development of country. It is important for the economic growth of the country. And you know, we are having the largest Tibetan group in Karnataka, and on this Mysore road, Bangalore to Mysore, is your abode. And we are very proud to be with you, support you in all your endeavors. We will be with you in all your sufferings. We will share the joy and sufferings of these Tibetans. On my part, I can assure you from the Bangalore University that whenever you come to the office of Bangalore University, your problems will be solved at that very instant. I am blessed to be with His Holiness today on this grand and great occasion, and also for the inauguration of the hostel buildings, which will go a very long way in the development of Tibetans in India, Bharat, and also in Tibet. Thank you, one and all. Thank you. Thank you, Professor. འདི་མཚམས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདིར་འཁོད་སྐུ་མགྲོན་དང་དགེ་ལས་སློབ་ཕྲུག་སེར་སྐྱ་མི་མང་ཡོངས་ལ་བཀའ་སློབ་གསུང་གི་བདུད་རྩི་སྐྱབས་འཇུག་བཀའ་དྲིན་ཆེ་ཆེ་ཞེས་ཞུ་རྒྱུ། ཨོ་ཡ། ད་དེ་རིང་དེ་ད་ང་ཚོ་མཐོ་སློབ་དེ་འདྲ་ཅིག་གི་ད་བོད་ཀྱི་ཕྱིའི་འཛུགས་སྐྲུན་ད་ཡག་ཐག་ཆོད་རེད། ད་ག་ནང་བཞིན་གྱི་ཅིག་གི་གཙོ་ཆེ་ཤོས་ནང་གི་འཛུགས་སྐྲུན་བྱ་དེ་དེ་ཡག་ཐག་ཆོད་ལས་བསྡོམས་ནང་ལ་བཤད་པ་ནང་བཞིན་རེད། ཡོད་དེ་བཞག་ཞེ་དྲག་དགའ་པོ་བྱུང་། ཨེ་ནི་དེ་རིང་དེ་དམིགས་བསལ་གྱི་ད་སྐུ་མགྲོན་ད་ག་རྒྱ་གར་མཐོ་སློབ་ཀྱི་དབུ་འཛིན་དེ་ཁག་གཉིས་འདུག་སེ་ཡོད་པ་བྱས། ཨེ་ད་ག་ནང་བཞིན་ང་ཚོ་ཡ་ཅིག་རོགས་རམ་གནང་མཁན་ཅིག་སུད་སི་ནས་གྲོགས་པོ་དེ་འདྲའི་དེར་དེ་ཆེད་མངགས་ཕེབས་བྱས། ཨེ་ཁྱེད་རང་ཚང་མ་ལོ་དེ་དངོས་གནས་ཅིག་བོད་པ་ལ་ཡ་ཤ་ཚ་བདེན་པའི་བདེན་རྒྱབ་དེ་འདྲའི་ཅིག་གི་ཐོག་ནས་ད་ཁྱེད་རང་ཚོས་ང་ཚོ་ཅིག་དངོས་གནས་ཅིག་ལ་སོགས་བོད་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ད་བོད་པ་ཤ་ཚ་དང་རྒྱབ་སྐྱོར་གནང་བྱས་རེད། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨེ་ད་ཅིག་ཤེས་ཡོན་གྱི་བསྟི་གནས་འདི་ ཐོག་མར་གཞི་མེད་ས་གཅིག་ནས་གཞི་ནས་ཡར་འཛུགས་སྐྲུན་བྱས་བྱས། ད་ད་ཆ་ཚད་རོ་ཁོ་ར་ངེས་ཅན་ཞིག་སླེབས་བྱས་ཡོད་རེད། ཨེ་ནི་ཨ་འདི་བར་དུ་ཅིག་དཀའ་ལས་རྒྱག་མཁན་ད་རིགས་གཅིག་ནི་ཕལ་ཆེར་ད་འདས་ཚར་ཕལ་ཆེར་ཆགས་བསྡད་པ་རེད། ཅེས་གང་ལྟར་ཡང་སྙིང་འདས་གསོན་ཅིག་དེ་དཀའ་ལས་རྒྱག་མཁན་འབྲེལ་ཐོགས་ཚང་མ་ལོག་ལ་ཡ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨེ་ནི་སྨོན་ལམ་རྒྱག་ཡག་དང་ཨེ་ནི་ཅིག་ད་ལྟ་ཨ་འདི་ཅིག་ཡོད་དེ་ནི་ཁྱེད་རང་ཚང་མ་ལོག་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཡང་ད་སྦེང་ལོར་ཡུ་ནི་ཝར་སི་ཊི་དང་ཁོ་རང་ཚོའི་ཅིག་མའི་སོར་ཡུ་ནི་ཝར་སི་ཊི་ཅིག་ཐོག་ནས་དེ་ཅིག་པའི་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན་ཟེར་ནས་དེ་བའི་ཞལ་བཞེས་བཟང་པོ་ཐོབ་བྱས་བྱུང་། ཧ་ཅང་དགའ་པོ་བྱུང་། ད་ག་ཡོད་བསྡད་པའི་བོད་མི་འདི་ཙམ་མ་ཡིན་པའི་བོད་མི་ས་ཡ་6་ཡོད་བསྡད་པ་འདིའི་དེ་གི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་འཕགས་བོད་ཀྱི་འབྲེལ་བ་འདི་དམིགས་བསལ་ཞེ་པོ་ཅིག་རེད་ཤག་ཅེས་ལོ་སྟོང་ཕྲག་ལྷག་རིང་ལ་ཡ་ད་དངོས་གནས་ཅིག་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་དེ་འདྲ་ཆགས་ནས། དེ་འདྲའི་ཅིག་གི་ཐོག་ནས་རང་བཞིན་གྱིས་ཨེ་ནི་རྒྱ་གར་མི་མང་གི་བསམ་བློའི་ནང་ལ་ཡིན་ནའི་ཏི་བེཊ་ལབ་ན་ཅིག་སེམས་ཐག་ཉེ་པོ་རོ། ཨེ་ནི་གཙོ་ཆེ་ཤོས་སྟོད་གངས་རིན་པོ་ཆེ་དང་ཨེ་ནི་མཚོ་མ་ཕམ། དེ་ཚོའི་གྲས་ད་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། བྱས་ཙང་ཀ་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཨེ་ནི་རྒྱ་གར་ད་ནམ་རྒྱུན་ཧིན་དུ་ཚོས་ཤི་བ་ཇི་ཟེར་ནས་ཤ་རྩ་ཆེན་པོ་བརྩི་གི་རེད། ལྷ་ཆེན་དབང་ཕྱུག་ཨེ་ནི་ལྷ་ཆེན་དབང་ཕྱུག་གི་དེ་རྒྱུན་ལྡན་གྱི་ཨེ་ནི་བཞུགས་ས་དེ་སྟོད་གངས་རིན་པོ་ཆེ་ཆགས་བསྡད་པ་རེད། བོད་ནང་ཆགས་བསྡད་པ་རེད། བྱས་ཙང་ཀ་ཁོ་རང་གི་ཅིག་རྒྱུན་ལྡན་གྱི་བཞུགས་སའི་ཆ་ནས་བརྩིས་པ་ཡིན་ན་ང་ཚོ་བོད་པའི་ལྷ་ཆགས་བསྡད་པ་རེད། རོ། ཨེ་ནི་ང་ཚོ་དེ་ཡིན་དུས་ད་སངས་རྒྱས་པའི་རྗེས་འབྲང་རེད། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ནས་ཕེབས་པ་རེད། བྱས་ཙང་ཁོ་དམིགས་བསལ་གྱི་འབྲེལ་བ་ཞེ་པོ་ཅིག་ཐག་ཉེ་པོ་ཞིག་འདུག་ག་ཅིག་ས་ཡ་མང་པོ་བྱེ་བ་མང་པོའི་ཅིག་ཧིན་དུ་ཚོས་པའི་ཨེ་ལྷ་ཆེན་དབང་ཕྱུག་གི་ད་སྟོད་གངས་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཨེ་ནི་ནང་པ་ཚོས་ད་བོད་ཙམ་མ་ཡིན་པའི་འཛམ་བུ་གླིང་གི་ནང་པ་ཚང་མ་ལོག་གིས་ཨེ་ནི་རྒྱ་གར་རྡོ་རྗེ་གདན་འདུག་ཟེར་ནས་པའི་ནང་པའི་གནས་རྩ་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་ང་ཚོ་བཅོམ་ལྡན་འདས་རྒྱ་གར་རེད། ལྷ་ཆེན་དབང་ཕྱུག་བཞུགས་སའི་ཆ་ནས་བོད་པ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་བཟོ་ཞིག་འདུག་བྱས་ད་གང་ལྟར་དེ་རིང་ང་དེ་ད་གའི་ཨ་ད་ཁྱེད་རང་ཚོ་ད་ས་གནས་ཀྱི་ད་ཅིག་མཐོ་སློབ་ཀྱི་ཅིག་ཨ་ད་ལས་ཀ་བྱེད་པ་དེ་ཐུགས་རྗེ་ཆེ་ཟེར་ཡག་དང་། དང་ཆབས་ཅིག་ད་ཁྱེད་རང་ཚོ་མུ་མཐུད་ནས་འཆར་གཞི་མང་པོ་ཞིག་འདུག་འོ་དེ་དེ་ལེགས་འགྲུབ་ཡོང་ཡག་གི་ཨ་ནི་ངས་དེ་ཅིག་རྒྱབ་སྐྱོར་བྱེད་ཡག་རོ་ག་རེ་བྱ་ཡོད་པ་དེ་ངས་བྱེད་ཀྱི་རེད། ད་དེ་རིང་དེ་བོད་པ་མང་པོ་ཞིག་དང་འཛོམས་བསྡད་ཡོད་རེད། ས་ང་འདི་བཤད་སྙིང་འདོད་སོང་། ང་ཚོ་དེ་ཡི་དེ་ཅིག་རྒྱ་གར་ལ་ཡ་ཅིག་ད་ག་སོ་རེད་སྐྱེས་འཚར། ད་ད་ག་འདུག་སེ་མི་ཚེ་སྐྱེལ་ཡ་ཅིག་མ་རེད། ཁྱེད་རང་དེ་ནང་ལ་ཨ་ནི་ད་མང་ཆེ་གི་རྒྱ་གར་སྐྱེས་པ་ཞིག་ད་རེད། ཅིག་བོད་ནས་ཡོང་པ་ག་ཚོད་ཡོད་ལག་པ་རྐྱོང་ད་ཡ། བོད་ལ་སྐྱེས་བོད་ནས་ཡོང་པ། ང་ཚོ་བོད་མི་དེའི་དེ་ལ་ད་བཙན་བྱོལ་བའི་མིང་ཐོགས་བསྡད་ཡོད་རེད། 59འི་ལོ་ལ་ང་ཚོ་ཐོག་མར་ཡིག་ཆ་འདི་བཟོས་པའི་ཁ་ཐུག་ལ་སྐྱབས་བཅོལ་བ་སྐྱབས་བཅོལ་བ་ཟེར་ནས་དེ་འདྲའི་ཚིག་འདི་བེད་སྤྱོད་བྱས་པ་རེད། དེ་དུས་ངས་བསམ་འཆར་བཤད་བྱུང་། ང་ཚོ་སྐྱབས་བཅོལ་བ་གཅིག་པོ་མ་རེད་ད། ང་ཚོ་སོ་སོའི་ལུང་པ་ལ་ཡ་བཙན་དབང་མི་བཟོད་པ་ཞིག་བྱུང་ནས། དེ་ནས་ད་ཕར་ཐར་ཐབས་བྱས་བྱས། གང་ལྟར་ང་ཚོའི་བཙན་གནོན་འདི་དེ་ད་ཅིག་སེལ་ཡག་གི་ཁུར་ཅིག་ང་ཚོ་འཁྱེར་བྱས། ཨ་ནི་ང་ཚོ་བཙན་བྱོལ་བ་འདི་དེ་མིང་འདི་བཙན་བྱོལ་བ་ཟེར་མིང་བཏགས་ན་ཡག་པོ་འདུག་ སྐྱབས་བཅོལ་ལབ་པ་ཡིན་ན། གཅིག་གི་དཔལ་འབྱོར་དཀའ་ངལ་འཕྲད་ནས་ཡོང་པ་ཡིན་ཡོང་གི་རེད་པ་ད། ང་ཚོ་འདི་གཅིག་པོ་མ་རེད། སོ་སོའི་ལུང་པ་ལ་ད་དངོས་གནས་དྲང་གནས་དཀའ་ངལ་དཔེ་དངོས་གནས་བཙན་དབང་ད་ཚད་ལས་བརྒལ་བྱུང་ནས་ད་འདི་ནས་ད་ང་ཚོ་ཚུར་ཐར་ཐབས་ལ་ཡ་ཡོང་བ་རེད། འདི་འདྲ་ཡིན་དུས་ང་ཚོ་བཙན་དབང་གི་འོག་ནས་ཚུར་བྲོས་པ་ཡིན་དུས་ཙང་ནས་ང་ཚོ་མ་ཤི་བར་དུ་བོད་སྤྱི་པའི་དོན་དག་འདི་ང་ཚོའི་མཇིང་པའི་སྒང་ལ་ཡ་ག་དུས་ཡིན་ནའི་ད་ཡོད་རེད། བརྗེད་ཡ་ཡོད་མ་རེད། ཤེས་སོང་ཨ། ཨེ་ནི་ལྷག་པར་དུ་ཡ་གཞིས་ལུས་རྒྱ་ཆེ་མི་མང་འདིའི་འདི་གི་བོད་ནང་ལ་རང་དབང་ཡོད་མ་རེད། སྐད་བཤད་རང་དབང་ཡོད་མ་རེད། ཅིག་ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པ་ནང་བཞིན། ཁོག་པ་ནས་མེ་འབར་ནས་ཁ་ནས་དུ་བ་ཐོན་ཆོག་གི་མ་རེད་ཟེར་ཐོན་ཡག་མེད་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེའི་དེ་གི་བོད་རྒྱ་ཆེ་མི་མང་དེའི་དེ་གི་ད་ཚབ་བྱས་བྱས། ཅེས་གང་ལྟར་རང་དབང་ལུང་པའི་ནང་ལོགས་ལ་ཡ་ང་ཚོ་བོད་ཀྱི་སྤྱི་པའི་ད་ང་ཚོ་བདེན་དོན་དེ་ད་ང་ཚོ་མ་ཤི་བར་དུ་འགན་དེ་འཁྱེར་ནས་འགྲོ་གི་རེད། ཤེས་སོང་ང་། ཁྱེད་རང་ཚོ་དེ་རྒྱ་གར་ལ་བོད་སྐད་ད་འཚར་ལོངས་བྱས་བསྡད་པ་རྒྱ་གར་ལ་སྐྱེས་པ་ཁྱེད་རང་ཚོ་ཡིན་ནའི་ཤ་ཁྲག་རུས་གསུམ་དེ་བོད་ནས་ཡོང་བསྡད་པའི་ཤ་ཁྲག་རུས་གསུམ་ཆགས་བསྡད་ཡོད་རེད། ཨེ་ནི་བོད་ཟེར་ཡ་དེ་ང་ཚོ་འདུག་བསམ་བློ་ཞིག་བཏང་ན་ཤེས་སོང་ང་། སྤྱིར་བཏང་འཛམ་བུ་གླིང་གི་ས་བཀྲའི་ནང་འདུག་བཤད་ཡིན་དུས་ཙང་ནས་Roof of the World ཟེར་ནས་ཟེར་གྱི་འདུག་ག་འཛམ་བུ་གླིང་གི་མཐོ་སྒང་གི་ད་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ས་ཆ་དེའི་སྒང་ལ་མིའི་འགྲོ་བ་ཆགས་ནས་བར་གྱི་བར་འདི་རྒྱ་མིའི་ཅིག་ས་ཞིབ་བྱེད་མཁན་མཁས་དབང་གཟུར་གནས་པ་དེ་འདྲས་ཀྱིས་ཕྱོགས་བསྡོམས་བརྒྱབ་ཡོང་དུས་ཙང་ནས་བོད་ས་མཐོའི་སྒང་ལ་མི་ཆགས་ནས་ལོ་35000ཕྱིན་འདུག་ག་དཔེ་སྔ་ཚད་སྔ་ཚད་ཅིག་རེད་ཤག་ས་ད་དུང་མུ་མཐུད་ནས་ཉམས་ཞིབ་བྱེད་ཡག་འདུག་ཅེས། བོད་ས་མཐོའི་སྒང་གི་མིའི་འགྲོ་བ་ད་ལོ་35000བཤད་ཀྱི་ཡོད་རེད། རྒྱ་ནག་ནང་ལ་ཡ་སྔ་ཤོས་དུས་ཚོད་ལོ་ག་ཚོད་ཕྱིན་ཡོད་ན། ཨེ་ནི་ཤིན་ཅང་། ཨེ་ནི་དེ་ཨབ་གྷ་ནི་སི་ཐན། གིར་གི་སི་ཐན། སྔར་ལོ་རྒྱུས་ཀྱི་ཐོག་ལ་འབྲེལ་བ་ཞེ་པོ་ཞིག་འདུག་ག་ང་འདི་གིར་གི་སི་ཐན་གྱི་ཨེ་ནི་ཕྱི་སྲིད་བློན་ཆེན་གོང་མ་གཅིག་ཁོ་རང་ད་ཕྱི་སྲིད་བློན་ཆེན་former foreign minister of Kyrgyzstan government ཁོ་རང་མཉམ་དུ་ལ་ཡ་ཨེ་ནི་དེ་པོ་རོ་ཕེ་སར་དེ་འདྲའི་གཉིས་ཙམ་བྱས་ང་ཞིག་ཐུག་པ་རེད། དེ་དུས་འོ་དེ་ཁོ་ཚོས་མི་ང་པར་ཞིག་བསྟན་སོང་། པར་དེ་ཨེ་ནི་རོ་སྒམ་ཅིག་སྒང་ལ་ཡ་དེ་རྫ་མགོ་ཅིག་སྒང་ལ་ཡ་ཡི་གེ་བྲིས་བཞག་པ་ཅིག་ཡི་གེ་དེ་ང་ཚོ་དབུ་ཅན་ཡིག་གཟུགས་ཡག་པོ་ཞེ་པོ་ཞིག་འདུག་ཨེ་ནི་དོན་དག་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་མ་ཎི་ཡིག་དྲུག་དེ་བོད་ཡིག་དབུ་ཅན་བཟོ་ལྟ་ཡག་པོ་ཞེ་པོ་ཅིག་བྲིས་བཞག་པ་ཞིག་འདུག་དེ་ཁོ་ཚོ་རོ་སྒམ་ཞིག་སྒང་ནས་འདུག་ས་རྙེད་སོང་ས། ས་དེས་ག་རེ་རྟགས་བསྟན་པ་རེད་ལབ་ན། ཨེ་ནི་ཁོ་ཚོ་མ་གཞི་བཤད་ཤེས་ཀྱི་འདུག་ཁོ་ཚོ་གིར་གི་སི་ཐན་དང་དེ་ཚོའི་ས་ཁུལ་གྱི་མི་ཚོས་མཐུ་བོ་ཏོ་ཟེར་གྱི་རེད་བོད་ལ་ཡ། ཅིག་མཐུ་བོ་ཏོ་ཟེར་ནས་དཔེ་ལུང་པ་ཆེན་པོ་བྱས་པ་རེད་ཟེར་ནས་ཁོ་འདི་འདྲ་སྔ་མོ་ནས་འདི་འདྲ་བཤད་ཀྱི་རེད་ས། བྱས་ཙང་སྔར་དུས་དེ་བར་དུ་གིར་གི་སི་ཐན་དེ་ཚོ་བར་དུ་ཨེ་ནི་གང་ལྟར་བོད་ཀྱི་མི་ཆོས་རྒྱལ་ཚོའི་སྐབས་ནས་བྱས་འདུག་སེ་འབྲེལ་བ་བྱུང་བསྡད་པ་དེ་གསལ་པོ་རེད་ཤག་ཟེར་ན་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་མེས་པོ་དེ་སྟོབས་དང་ལྡན་པ་ཅིག་ཡིན་པ་དེ་གསལ་པོ་ཞིག་རེད། ཤེས་སོང་ང་། རྒྱ་ནག་ལ་མར་ལ་ཨེ་ནི་དམག་འཁྲུག་མང་པོ་བརྒྱབ་ཡོད་རེད། འཁྲུག་པ་མང་པོ་བརྒྱབ་ཡོད་རེད། ཨེ་ནི་ལྷག་པར་དུ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་བྱུང་བ་རེད་ལ། ཨེ་ནི་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་རྒྱ་ནག་ལ་དམག་ཐེངས་མ་མང་པོ་བརྒྱབ་འདུག་ག་ཚར་གཅིག་55་54ལོར་ང་པེ་ཅིན་མར་ཕྱིན་པ་རེད། དེ་ནས་ཡར་ལོག་ཡོང་དུས་ཙང་ནས་ང་ཤིས་ངན་ཟེར་ཡག་གྲོང་ཁྱེར་དེ་སྔ་མོའི་ཐང་རྒྱལ་རབས་ཀྱི་རྒྱལ་ས་རེད། ལྷ་སའི་ཇོ་བོ་གདན་འདྲེན་ཞུ་ས་དེ་ཤིས་ངན་གྱི་གཙུག་ལག་ཁང་ཞིག་འདུག་ག་དེ་ནས་གདན་འདྲེན་ཞུས་ཤག་བྱས་ཇོ་བོ་གདན་འདྲེན་ཞུས་པའི་བཞུགས་ཁྲི་སྟོང་པ་ཅིག་མཇལ་ཡག་འདུག་དེ་དུས་ང་དེ་ མཆོད་མཇལ་ཕྱིན་འདུག་བྱས་པ་རེད། བྱས་ནས་འོ་ཨ་ནི་རྒྱལ་ས་པའི་རྙིང་ཁུངས་ད་དེ་ཤིས་ངན་གྱི་དེ་དགོང་དག་ཅིག་ང་ཚོ་ཨ་ནི་འཆམ་འཆམ་རབ་བྱས་བྱས་འདུག་སེ་གྲོང་ཁྱེར་གྱི་ཕྱིའི་ཨ་ནི་གྱང་གི་ལྕགས་རི། ང་ཚོ་ལྷ་ས་ཞོལ་ལ་ཡ་གྱང་གི་ལྕགས་རི་མཐུག་པོ་ཅིག་འདུག་ག་འོ་འདི་ནང་བཞིན་ཅིག་གི་ཨ་ནི་གྱང་གི་ལྕགས་རི་མཐུག་པོ་འདུག་ཆེན་པོ་ཞིག་འདུག་ང་ཚོ་འདིའི་ཁ་ལ་ཡ་འཆམ་འཆམ་ཕྱིན་པ་རེད། དེ་དུས་ང་མཉམ་དུ་ལ་ཡོང་མཁན་དེ་དུས་ཤིས་ཁང་ཟེར་ཡ་དེ་ཡོད་རེད། ཤིས་ཁང་སིན། ཤིས་ཁང་མངའ་སྡེའི་གྲོང་ཁྱེར་མ་རེད། ཤིས་ཁང་མངའ་སྡེའི་ཨ་ནི་གཙོ་འཛིན་གཞོན་པ་ཧྥུ་སིན་ཀྲང་ཞེས་སྤོ་ལགས་ཞིག་ཡོད། ང་མཉམ་དུ་ལ་དེ་དུས་ཡོང་བསྡད་ཀྱི་ཡོད་རེད། ང་ཚོ་དེ་གྱང་གི་ཡ་ལྕགས་རི་འདི་སྒང་ལ་ང་ཚོ་ད་ག་སེ་བསྡད་བྱས་ལྷོད་ལྷོད་ཅིག་བསྡད་བསྡད་པའི་ཁ་ཐུག་ལ་ཨོ་ཁོང་གིས་ང་འདི་ཟ། དུས་རབས་འདི་དེ་དུས་ཀྱི་གསལ་པོ་གི་བཤད་མ་སོང་། ད་གང་ལྟར་ཁྲི་སྲོང་ཁ་ཐུག་ཏུ་བ་ཕལ་ཆེར་མེད་འགྲོ། བོད་པའི་དམག་མི་ས་ཆ་འདི་བར་དུ་ཡོང་པ་རེད་ཟ། ད་ཁོ་རང་བློ་གཟུ་བོར་གནས་པ་ཅིག་ཤེས་དགོས་རེད་ད། བོད་ཀྱི་དམག་ས་ཆ་འདི་བར་དུ་སླེབས་པ་རེད། ཨ་ནི་རྒྱ་ནག་གོང་མ་རང་གི་རྒྱལ་ས་ཤིས་ངན་ནས་བྲོས་ཡག་ཁེལ་བ་རེད་ཟ། དེ་ད་བློ་གཟུ་བོར་གནས་པ་ཅིག་དྲང་པོ་ཅིག་ཤེས་དགོས་རེད་ཁོ། བྱས་ཙང་འོ་དེ་འདྲ་རེད་ཤག་ཨ་ནི་རྒྱ་ཡིག་གི་ཡིག་ཆ་རྙིང་པ་དེ་འདྲ་གི་ནང་ལོགས་ལ་མར་འདུག་སེ་ངས་ངོ་ཤེས་པའི་རྒྱ་ཡིག་གི་ཨ་ནི་ག་ཚོད་མཁས་དབང་རྒྱ་ནག་གི་ལོ་རྒྱུས་མཁས་དབང་དེ་འདྲ་ངས་ངོ་ཤེས་པ་མང་པོ་ཡོད། འོ་ཁོ་ཚོས་དེ་འདྲ་ཟེར་གྱི་འདུག་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ང་ཚོ་བོད་པའི་ཁ་རྒྱུན་ལ་ཡ་རྒྱ་ཧོར་བོད་གསུམ་ཟེར་ཟེར་གྱི་འདུག་ང་། བྱས་ཨ་ནི་རྒྱ་ནག་རྒྱལ་ཁབ་གཅིག་སོག་པོ་རྒྱལ་ཁབ་གཅིག་བོད་རྒྱལ་ཁབ་གཅིག་རྒྱ་ཧོར་བོད་གསུམ། རྒྱལ་ཁབ་སྟོབས་དང་ལྡན་པ་གསུམ་ཡོད་རེད། དེ་འདྲ་བཤད་ཀྱི་འདུག་བྱས་ཨ་ནི་རྒྱ་ཡིག་གི་ནང་ལ་ཡ་ཐང་རྒྱལ་རབས་ནས་གོང་མ་ཐང་རྒྱལ་རབས་ནས་མན་ཇུ་རྒྱལ་རབས་བར་དུ་རྒྱ་ཡིག་གི་དེབ་ནང་ལ་བོད་རྒྱ་ཁོངས་ཡིན་པ་ཁྱོན་ནས་གསལ་གྱི་མི་འདུག་དེ་རྒྱ་མི་མཁས་དབང་དེ་འདྲས་ང་དེ་འདྲ་ཟེར་གྱི་འདུག་ཤེས་སོང་ང་། ཨ་ནི་ད་ང་ཚོ་དེ་མཁས་དབང་མང་པོ་ཡོད་རེད་ལ། བྱས་ཙང་ངས་ཁྱེད་རང་ཚོ་ངས་ཀྱག་ཀྱག་བྱེད་སྙིང་འདོད་བྱུང་། ས་འདི་རྒྱ་མི་མཁས་པ་དེ་གིས་འདི་ཟེར་གི། བོད་རྒྱ་ཁོངས་ཡིན་པ་གོ་མིན་ཏང་གིས་བཤད་ཀྱི་ཡོད་རེད། གུང་ཁྲན་ཏང་གིས་བཤད་ཀྱི་ཡོད་རེད། དེའི་ཁུངས་བཅོལ་ས་དེ་བོད་ཀྱི་ལོ་རྒྱུས་དེ་འདྲ་ནང་བཤད་ཀྱི་འདུག་ས། གཙོ་ཆེ་ཤོས་བོད་ཀྱི་བླ་མ་དེ་འདྲས་པའི་རྒྱ་ནག་གོང་མའི་ཅིག་བོད་དེ་ཅིག་གཟེངས་རྟགས་རུ་ཅིག་དང་རྒྱ་ནག་གོང་མའི་པའི་ཅིག་ཁ་སོག་རེད་པའི་རྒྱབ་སྐྱོར་རུ་ཅིག་དང་ཞེ་པོ་ཅིག་མཛད་བྱས་འདི་འཆར་བསྡད་ཀྱི་འདུག་བ། བྱས་ཙང་ཀ་ང་ཚོ་གནམ་གྱི་ལྷ་འཇམ་དབྱངས་གོང་མ་ཆེན་མོ་བྱས་ནས་འཇམ་པའི་དབྱངས་ཀྱི་སྤྲུལ་པ་ལ་ངོས་འཛིན་གྱི་ཡོད་རེད། བྱས་ནས་འོ། དེ་རྒྱ་ཡིག་མཁས་པ་དེ་ང་འདི་འདྲ་ས། བོད་རྒྱ་ཁོངས་ཡིན་པའི་ཁུངས་སྐྱེལ་དེ་བོད་ཡིག་ནང་ལ་ནས་བརྩི་ཤེས་ཀྱི་མ་གཏོགས་རྒྱ་ཡིག་ནང་ལ་ཡོད་མ་རེད་ས། ས་སུས་ལྕེ་བརྒྱ་རེད་ད། ད་དེ་ནི་ཆུ་ཚོད་ག་པར་འགྲོ་ས། བཅུ་དང་ཕྱེད་ཀ་གཞན་སྐྱོན་མི་འདུག་བྱས་ནས། ད་འདི་འདྲ་ཞིག་དེ་དུས་ཡོད་རེད། ད་དེ་ཁྱེད་རང་ཚོ་མི་མང་པོ་ཅིག་ཡོད་པ་ཡིན་ཙང་ད་ག་ཚོད་ངས་དེ་ཁྱེད་རང་ཚོས་ཤེས་བཞག་ན། དངོས་ཡོད་གནས་ཚུལ་དེ་ཤེས་བཞག་ན་ཡག་པོ་འདུག་ག་བྱས་ནས། སྔ་མོ་ཚ་རོང་ཟླ་བཟང་དགྲ་འདུལ། སྐུ་གོང་མའི་ཞབས་གྲས་བྱས་བྱས། རྒྱ་ནག་ལ་མར་ཕེབས་དུས་ཙམ་ནས་སོག་དང་ག་སོག་དང་སོག་པོ་དང་རྒྱ་ནག་ལ་མར་ཕེབས་དུས་ཙམ་ནས་མཉམ་དུ་ཡོད་རེད། ཁོང་གིས་གང་བཤད་ཡག་འདུག་པེ་ཅིང་ལ་མི་གའི་ནི་དེ་དུས་གོང་མ་ཡུམ་སྲས་གསུང་གི་འདུག་ག་ཙི་ཤི་ཏེ་གུ་ཟེར། རྒྱ་གོང་མའི་ཡུམ་དེ་བྱས། བྱས་ནས་འོ། དེ་དུས་ནི་གོང་མ་ཡུམ་སྲས་ཀྱི་གསོལ་སྟོན་བཤམས་བྱས། ཨ་ནི་དེ་དུས་གཞུང་ཞབས་དེ་འདྲའི་རྒྱ་ནག་གོང་མའི་གསོལ་སྟོན་ལ་ཕྱིན་པ་དེ་ཚོ་གྲས། ཨ་ནི་གོང་མའི་དེ་གསོལ་ཁྲོ་ཅོག་ཙེའི་སྒང་ནས་ཨ་ནི་འཁྱེར་ཡོང་པ་ཡིན་ཟེར་ནས་ཀྲིན་མོག་མོག་དེ་འདྲ་ཨམ་བག་ནང་ལ་འཁྱེར་ཡོང་བྱས། ཨ་ནི་གསོལ་ཚིགས་གྲུབ་ནས་མར་ཡོང་དུས་ཙང་ནས་འདི་རྒྱ་ནག་གོང་མའི་གསོལ་ལྕོག་སྒང་ནས་ཡིན་ད་ཟེར་ནས་ཨ་ནི་བྱིན་ལྡན་ནང་བཞིན་བྱས་སྤྲད་ཀྱི་རེད་ཟེར། ང་ཚོ་དེ་བོད་པ་ཚོས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། དེ་རྒྱ་ནག་གོང་མའི་གསོལ་ཀྲོག་སྟེང་གི་ཨེ་ནི་མོག་མོག་རེད་བྱས་ནས་ཨོ་དེ་འདྲ་བྱེད་ཀྱི་ཡོད་ཟེར་ཏེ་ཚ་རོང་རང་ཁོ་རང་རང་མཐོང་བ་རེད། ང་དེ་འདྲ་ཟ། བྱས་ཙང་ག་བྱས་ཙང་ད་གང་ལྟར་རྒྱ་ནག་རྒྱལ་རབས་ནང་ལ་ཡ་ཅིག་བོད་རྒྱ་ཁོངས་སྐད་ཆ་དེ་བཤད་ཀྱི་མི་འདུག་ག་དེ་ང་ངོ་ཤེས་པའི་མཁས་པ་དེ་འདྲའི་ཁུངས་བཙན་པོར་ད་ཡིག་ཆ་རང་གི་ཐོག་ནས་དེ་འདྲ་བཤད་ཀྱི་འདུག་བྱས་གང་ལྟར་གང་ཡིན་ན་མིན་ནའི་བོད་དང་ད་ཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་ཚོའི་ཁ་ཐུག་ལ་བོད་པའི་སྟོབས་དང་ལྡན་པ་ཅིག་རེད་ཤག་དེ་ནས་དཔེར་ན་འབྲོམ་སྟོན་པའི་ཁ་ཐུག་ལ་ཡ་ཨེ་ནི་བོད་མི་གྲངས་ག་ཚོད་ཡོད་མེད་མི་རྩིས་ཆེན་མོ་མཛད་པ་ཟེར་ཡ་ཅིག་སྐད་ཆ་ཞིག་འདུག་ག་མི་གྲངས་ག་ཚོད་ཡོད་མེད་དེ་དུས་ས་ཡ་10་ཟེར་འདུག་ག་དེ་ནས་ག་ལེ་ག་ལེ་ལ་ཡ་ད་ཨེ་ནི་ང་རང་ཚོ་དེ་སྔ་ད་བོད་ལ་ཡ་སྤྱིར་བཏང་བོད་པའི་བོད་མིའི་གྲངས་ཀ་བཤད་དུས་ཙ་ནས་ས་ཡ་6་7་བཤད་ཀྱི་ཡོད་རེད་པ། བྱས་ཙང་ཀ་འབྲོམ་སྟོན་པ་ཡོད་པའི་ཁ་ཐུག་ལ་ཡ་མི་རྩིས་ཆེན་མོ་མཛད་དུས་ས་ཡ་10། ད་དེ་ནས་མར་ལོ་བརྒྱ་ཕྲག་ཁ་ཤས་ཕྱིན་པའི་གཞུག་གུ་ས་ཡ་6་སྒང་ལ་ད་ཕྱིན་པ་རེད། བྱས་ཙང་ཀ་བོད་ཞིག་གི་ཞེ་པོ་ཞིག་མར་རྒུད་འདུག་ག་ས་དེ་ཡི་དེ་ཕྱོགས་གཅིག་ནས་ཨེ་ནི་བོད་སིལ་བུ་ཆགས་ནས་མངའ་བདག་ཁྲི་རལ་བཀྲོངས། ཨེ་ནི་བོད་སིལ་བུ་ཆགས། དེ་ནས་ཨེ་ནི་བོད་ཀྱི་བོད་ནུས་ཤུགས་དེ་མར་ཉམས་ཆགས། ད་ཆབ་སྲིད་ཀྱི་ཐོག་ནས་དཔེ་དར་རྒུད་སྣ་ཚོགས་ཤིག་བྱུང་བ་རེད་དེ། ཡིན་ནའི་ང་ཚོ་སྐད་ཡིག་ཅིག་ཟུར་དུ་ཡོད་པ་བྱས། དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཞང་ཞུང་སྨར་ཡིག་ཟེར་ཡ་དེ་ཡར་རྒྱས་བཏང་པ་ཡིན་ནའི་འདྲ་འདུག་འོ་ད་བོད་ཡིག་གསར་དུ་བཟོས་པ་ཡིན་ནའི་འདྲ་འདུག་གང་ལྟར་ག་ཡིན་ནའི་མེད་ནའི་ཐོན་མི་སམ་བྷོ་ཊས་ང་ཚོ་བོད་ཡིག་དབྱངས་དང་གསལ་བྱེད་ཡོད་དེ་ངས་རྒྱ་ཡིག་ལ་དཔེ་མ་བལྟས་པ་བྱས། རྒྱ་གར་གྱི་ཡིག་ལ་དཔེ་བལྟས་ནས་བཟོས་འདུག་ག་སྲོང་བཙན་སྒམ་པོའི་ཁ་ཐུག་ལ། དེ་ནས་མར་བྱས་ནས་ང་རང་ཚོ་བོད་ཡིག་དཔེ་ཟུར་ཟ་ཅིག་ཆགས་ཏེ་འདུག་ག་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནས་མཁན་ཆེན་ཞི་བ་འཚོས་བསམ་ཡས་གཙུག་ལག་ཁང་བཞེངས་ནས་དེའི་ནང་ལ་སྡེ་ཚན་སྡེ་ཚན་ཁ་ཤས་བཟོས་འདུག་ག་ཨེ་ནི་རྣམ་དག་ཚུལ་ཁྲིམས་གླིང་ཟེར་ནས་སྡོམ་པ་འབོགས་ཆོག་གནང་ནས། སད་མི་མི་བདུན་རབ་ཏུ་བྱུང་ཡག་གི་མཚོན་པའི་དེ་ཚོའི་གྲས་དེ་ན། གླིང་གཅིག་ལ་ཡ་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་བསྟན་བཅོས་བསྒྱུར་ཡག་གི་ཅིག་ཊེན་སི་ལེ་ཤན་གྱི་སེན་ཊར་རུ་གཅིག་བཙུགས། དེ་འདྲ་གནང་འདུག་ག་བྱས་ཙང་ང་དེ་འདྲའི་མཁས་དབང་ཁ་ཤས་ཀྱིས་དེ་འདྲ་ཟེར་མྱོང་། མཁན་ཆེན་ཞི་བ་འཚོ་ཁོ་རང་གིས་བོད་ཡིག་བསླབ་ཡག་གི་དེ་ཨེ་ནི་དེ་ག་ཟེར་འབད་བརྩོན་གནང་པ་རེད་དེ་འདྲ་བཤད་འདུག་ག་ད་ག་ཡིན་ནའི་མིན་ནའི་ཁོང་གི་ཁ་ཐུག་ལ་ཡ་ད་བོད་ལ་ཡ་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འོ་ད་སངས་རྒྱས་པའི་ཆོས་འདི་བོད་སྐད་རང་གི་ཐོག་ནས་སློབ་ཁྲིད་བྱེད་ཡ་ཅིག་ཆ་འདི་འདྲ་ཡིན་དུས་ཁྱེད་རང་ཚོ་བོད་ཡིག་ཅིག་འདུག་བོད་ཡིག་ཅིག་ཡོད་ནི་ཡོད་རེད། ད་ད་གའི་ནང་ལོགས་ལ་ཨེ་ནི་སྡེ་སྣོད་གསུམ་གྱི་གཞུང་འདི་དང་ལེགས་སྦྱར་ནང་ལ་གཙོ་ཆེ་ཡོད། ལེགས་སྦྱར་ནང་ལ་ཡོད་པ་འདི་དང་ཚང་མ་ལོག་ད་བསྒྱུར་ཐུབ་པ་བྱུང་ན་ཡག་པོ་འདུག་གསུངས་ནས། ཨེ་ད་རིམ་པས་རིམ་པས་ཀྱི་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག་ཁྱོན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཞིག་བོད་ཡིག་ནང་ཡོད་རེད། བྱས་ཙང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གང་ལྟར་ནང་པ་སངས་རྒྱས་པའི་གཞུང་གཅིག་ལ་བཀའ་འགྱུར་བསྟན་འགྱུར་དེ་ཕལ་ཆེར་མང་ཤོས་ཆགས་འདུག་ག་པཱ་ལིའི་གཞུང་དེ་འདྲ་མང་པོ་ཡོད་མ་རེད། ཨེ་ནི། རྒྱ་ནག་ནང་ལ་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་བོད་ལ་མ་དར་གོང་ནས་རྒྱ་ནག་ལ་དར་ཚར་ཏེ་དེ་འདྲའི་གི་གཞུང་མང་པོ་ཅིག་ཡོད་པའི་སྐད་ཆ་མི་འདུག་བྱས་ཙང་ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་དཔེ་ཤུགས་སྒྲིལ་ས་དེ་ཆོས་དང་རིག་གཞུང་ཐོག་ལ་ཡང་ཤུགས་སྒྲིལ་ནས་ཨེ་ནི་འོ་ད་སྒྲ་སྒྱུར་ལོ་པཎ་གླིང་ཅིག་ཆེད་མངགས་བཙུགས་འདུག་བྱས་ནས། ཨེ་ནི་བདུད་འདུལ་སྔགས་པ་གླིང་ཟེར་ཡག་ཅིག་ཡོད་རེད། ད་འདི་སློབ་དཔོན་རིན་པོ་ཆེ་གི་ཕལ་ཆེར་ཤུགས་རྐྱེན་ཕལ་ཆེར་ཡིན་ས་རེད། རྒྱ་གར་ལ་ཡང་སྔགས་པ་མེད་པ་ར། དེ་ནཱ་ལེནྡྲའི་མཁས་དབང་དེ་འདྲའི་གཞུག་གུ་ཅིག་ཨེ་ནི་གསང་སྔགས་ཀྱི་ཉམས་བཞེས་གནང་བྱས་པའི་ཁ་ཐུག་ལ་ཨེ་ནི་ཁོ་རང་དགོན་པ་ནས་ཐོན། ཨེ་ནི་དཔེ་དེ་མི་མེད་ལུང་སྟོང་ནགས་གསེབ་དེ་འདྲ་ལ་བཞུགས་བྱས་ཨེ་ནི་ཉམས་བཞེས་གནང་བསྡད་པ་ཞིག་མ་གཏོགས། དེ་བདུད་འདུལ་སྔགས་པ་གླིང་ཟེར་ཡ་བཟོ་འདྲ་ཅིག་གི་སྔགས་པ་གྲྭ་ཚང་ཅིག་རྒྱ་གར་ལ་ཡོད་པའི་སྐད་ཆ་མི་འདུག་ག་ད་དེ་བོད་ལ་ཚུགས་པ་རེད། བྱས་ཙང་རབ་བྱུང་ངུར་སྨྲིག་གི་སྡེ་བདུད་འདུལ་སྔགས་པ་གླིང་ཟེར་དུ་ཚུགས་བྱས། རྣམ་དག་ཚུལ་ཁྲིམས་གླིང་ཟེར་དེ་ད་རབ་བྱུང་དེ་བྱས། དེ་ནས་བདུད་འདུལ་སྔགས་པ་གླིང་ཟེར་ནས་སྔགས་འཆང་གི་གོས་དཀར་ལྕང་ལོའི་སྡེ་ཞིག་འདུག་ ཕལ་ཆེར་ཚུད་པ་ཅིག་ཕལ་ཆེར་རེད་ཤག་ཅེས་ག་ད་འདུག་ཟེར་ནི། རིམ་པས་བོད་ཡིག་ཟུར་དུ་ཅིག་ཡོད་བྱས། བོད་ཡིག་དེའི་ནང་ལོགས་ལ་ཨེ་ནི་བཀའ་བསྟན་བཅོས་མང་པོ་ཞེ་པོ་ཅིག་བསྒྱུར། དེའི་ནང་ལ་ཚད་མའི་གཞུང་ཡ་ད་མང་པོ་ཞིག་བསྒྱུར་ཡོད་རེད། རྒྱ་ཡིག་ནང་ལ་ཚད་མའི་གཞུང་དེ་ཚོ་ཆ་ཚང་ཞིག་མི་འདུག་ག་སློབ་དཔོན་ཕྱོགས་གླང་གི་རིགས་སྒོ་ཚིག་ལྷུག་ཅིག་ཡོད་རེད། ཡོད་ས་རེད། འདི་བསྒྱུར་ཡོད་རེད་ཟེར་མ་གཏོགས་གཞན། ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་དེ་ཚོ་རྒྱ་ཡིག་ནང་ལ་བསྒྱུར་མི་འདུག་ག་ད་ང་ཚོ་བོད་ཡིག་ནང་ལ་ད་ཚད་མའི་གཞུང་དེ་ཅིག་ཚད་མ་སྡེ་བདུན་ཚང་མ་ཡོད་རེད་བ། སློབ་དཔོན་ཆོས་གྲགས་ཀྱི། ཨ་ནི་ཕྱོགས་གླང་གི་ཨ་ནི་ཚད་མ་ཀུན་བཏུས། ཨ་ནི་མཁན་ཆེན་ཞི་བ་འཚོ་རང་གི་ཚད་ཆེན། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་ཚད་ཆེན་གྱི་འགྲེལ་པ། དེ་ཚོ་ཚད་མའི་གཞུང་ཧ་ལས་པ་ཞིག་འདུག་ག་ས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཚད་མའི་གཞུང་བཤད་པ་ཡིན་ན་བོད་པ་གཅིག་པོ་ལ་མ་གཏོགས་སུ་གཅིག་ལ་ཡོད་མ་རེད། ཨེ་ནི་བོད་རང་གི་མཁས་དབང་ཚོས་དམིགས་བསལ་གྱི་ཐུགས་སྣང་གནང་ནས། དཔེར་ན། ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་མཛད། དེ་ནས་འདིའི་གཞུག་གུ་ཕྱྭ་པ་ཆོས་སེང་ཡབ་སྲས་ཀྱིས་ཨེ་ནི་ཚད་མའི་གཞུང་གི་རྟགས་གསལ་གཏོང་ཡག་དེ་ཚོ་བྲིས་ཏེ་དམིགས་བསལ་གྱི་ཐུགས་སྣང་ཅིག་གནང་བྱས་དར་སྤེལ་བཏང་འདུག་ག་བྱས་ཙང་ད་དེ་རིང་ཁ་སང་བོད་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཚད་མའི་གཞུང་དང་བཅས་པ་འདི་ཡི་འདི་དཔེ་ཆ་ཚང་བ་ཅིག་དང་། དེའི་ཐོག་ལ་བོད་རང་ཉིད་ཀྱི་མཁས་པ་མང་པོ་བྱུང་ནས། ཨེ་ནི་བོད་འགྲེལ་ཕལ་ཆེར་ཏེ་ངས་གྲངས་ཀ་ཞིབ་ཕྲ་ཞིག་ད་གང་ལྟར་གྱི་རྩད་གཅོད་བྱས་ཀྱི་མ་བྱུང་སྟེ། ཕལ་ཆེར་པོ་ཏི་ཁྲི་ཁ་ཤས་ཅིག་བོད་ཡིག་རང་ནང་ལོགས་ལ་ཡོད་རེད། རྒྱ་ཡིག་ནང་ཕལ་ཆེར་ཡོད་མ་རེད། བོད་པ་གཅིག་པོ་རེད་འདུག་དེའི་འདུག་བསམ་བཏང་ཡོང་དུས་ཙང་ནས། ཨོ། ང་ཚོ་བོད་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་དེ་བདག་པོ་བརྒྱབ་ནས། ད་དུང་མུ་མཐུད་ནས་ཅིག་ཡར་རྒྱས་གཏོང་ཡག་ཅིག་ད་ཧ་ལས་པ་ཞིག་བཏང་ཤག་ད་ནཱ་ལེནྡྲའི་ཆོས་བརྒྱུད་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། གཙོ་བོ་རིགས་པའི་ལམ་ལ་བརྟེན་ནས་འགྲོ་བསྡད་ཡག་ཅིག་ལུང་ཙམ་ལ་སྐྱབས་སུ་མཆི་བ་དེ་མིན་པ་བྱས། རིགས་པ་རང་ལ་བརྟེན་ནས་འགྲོ་ཡག་ཅིག་ཙང་འདི། ངས་ད་གིན་གྱི་བྱུང་ལ། རྣམ་པ་དེ་ལྡན་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདི་གསལ་བར་བྱེད། ཞེས་གསུངས་པ་ནང་བཞིན་གྱི། གང་ལྟར་བཅོམ་ལྡན་འདས་རང་ཉིད་ཀྱི་བཀའི་ནང་ལས་མདོ་སྡེ་དགོངས་འགྲེལ་གྱིས་མཚོན་པའི་གཞུང་མང་པོ་ཅིག་བཅོམ་ལྡན་འདས་ཀྱི་བཀའ་རེད། རེད་དེ་ཡིན་ནའི་དེ། དགོས་པའི་དབང་གིས། ད་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་ཟེར་དེ་འདྲས་ཀྱི་ཐོག་ནས་བྱས་ནས། གང་ལྟར་སྒྲ་ཇི་བཞིན་པ་ཁས་བླངས་དུ་རུང་གི་མ་རེད་ཟེར་ནས། སྟོན་པ་རང་གི་བཀའ་ལ་ཡང་ཞིབ་འཇུག་བྱ་ཡ་བྱུང་འདུག་ག་དེ་ནཱ་ལེནྡྲའི་ཆོས་བརྒྱུད་ལ་མ་གཏོགས་གཞན་དག་སུ་ཞིག་ལ་ཡོད་མ་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གཙོ་བོ་རིགས་པ་ལ་བརྟེན་ནས་འགྲོ་གི་ཡོད་བསྡད་པ་དེ་གསལ་པོ་ཞིག་རེད། ད་རིགས་པ་ལ་བརྟེན་ནས་འགྲོ་བསྡད་ཡ་རང་། བཅོམ་ལྡན་འདས་ཀྱི་བཀའ་ཡིན་ན་ཡང་རིགས་པ་དེ་འགལ་གྱི་འདུག་ན། དེ་རིགས་པ་གཙོ་བྱས་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་རེད་དེ། འདི་སྒྲ་ཇི་བཞིན་པ་ཁས་བླངས་དུ་རུང་གི་མ་རེད་ཟེར་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མཁན་ཆེན་ཞི་བ་འཚོ་ཁོ་རང་ད་རིགས་པ་སྨྲ་བ་རེད། དབུ་མ་པ་རེད། ཨ་ནི་དངོས་གནས་དྲང་གནས་ཀྱི་ཚད་མའི་གཞུང་ཧ་ལས་པ་ཞིག་མཛད་ཡོད་རེད། བར་སྐབས་ང་ཚོ་ཅིག་གདན་ས་ཚོའི་སློབ་གཉེར་ཁང་ཚོའི་ནང་ལོགས་ལ་ཡ། དེ་ཅིག་ཚད་ཆེན་རྩ་འགྲེལ་བཏང་མཁན་ཞེ་དྲག་མི་འདུག་ག་གོ། ད་འདི་ལྟ་དགོས་ཀྱི་ཟེར་ནས། འོ་འདུག་སེ་ངས་འབོད་སྐུལ་བྱས་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཚད་ཆེན་གཞུང་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཤེས་སོང་ང་། ངས་འབོད་སྐུལ་བྱས་པའི་དགེ་རྒན་དེ་འདྲ་ཁ་ཤས་ལ་ག་འདྲ་འདུག་ཟེར་བ་ནི་མཁྲེགས་པོ་ཞེ་པོ་ཅིག་འདུག་ཟེར་ནས་ཟེར་གྱི་འདུག་བྱས་ཙང་དགེ་བཤེས་ཚོ་དཔེ་ཆ་མཁྲེགས་པོ་རེ་སྤྲད་བཞག་ན་འདི་ཡག་པོ་རེད་ཤག་ཨེ་འདི་དགེ་བཤེས་ཀྱི་རྣམ་དཔྱོད་དེ་སྟོན་ཐུབ་ཀྱི་རེད་བ། ཨེ་འདི་ཆོས་ཚན་ཆོས་ཚན་ཞིག་སྒང་ཕྱིན་པ་ཡིན་ན་ཨེ་ནི་ཞེ་དྲག་ཞེ་དྲག་རྒྱབ་སྐྱེལ་ཡོད་མ་རེད། ས་དེ་འདྲ་ཡིན་དུས། དངོས་གནས་དྲང་གནས་ད་རེས་ཁ་སང་། ཆོས་ལུགས་གཅིག་གི་ནང་ནས་རྩ་བ་མེད། ངས་ཆོས་ལུགས་ཚང་མ་ལ་ངས་གུས་ཞབས་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད་བ། ཁ་ཡོད་ལག་ཡོད་རེད་བ། ཡེ་ཤུའི་ཆོས་མི་དཔེ་དུང་ཕྱུར་མང་པོ་ལ་ཕན་གྱི་འདུག་ཁ་ཆེའི་ཆོས་ཀྱིས་མི་དུང་ཕྱུར་མང་པོ་ལ་ཕན་གྱི་འདུག་ད་ག་ནང་བཞིན་གྱི་ཞིག་ཧིན་དུའི་ཆོས་ཀྱིས་མི་དུང་ཕྱུར་མང་པོ་ལ་ཕན་གྱི་ཡོད་རེད། འགྲིག་པ་རེད་བ་ད། རེད་བ། ཆོས་རྣམ་དག་བྱས་པ་ཡིན་ན་དངོས་གནས་ཅིག་གི་ད་བསམ་པ་བཟང་པོ་བྱེད་དགོས་ཡ། ཕན་སེམས་བྱེད་དགོས་ཡ། གཞན་ལ་གནོད་པ་མི་སྐྱེལ་ཡ་ཟེར་དེ་ཚོ་ད་ཆོས་ལུགས་ཚང་མས་གསུང་གི་འདུག་བ། ཞེ་དྲག་ཡག་པོ་རེད། ཨ་ནི་ལྷག་པར་དུ་ང་རའི་ངོས་ནས་ ཅིག་གི་ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་ཡག་ཟེར་མཁན་དེ་ངས་ཅིག་གི་ལས་འགན་རུ་གཙོ་བོ་ཞིག་བརྩི་གི་ཡོད། ས་དེ་འདྲ་ཡིན་དུས་ངས་ཆོས་ལུགས་ཚང་མ་ལ་གུས་ཞབས་བྱེད་ཀྱི་ཡོད། ད་རིགས་པའི་ལམ་ནས་དཔྱད་དགོས་བྱུང་ན་ཨེ་ནི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་འདི་རིགས་པས་དཔྱད་ན་དཔྱད་བཟོད་པ་དེ་འདི་གཅིག་པོ་རེད་མ་གཏོགས་ཆོས་ལུགས་གཞན་དག་ཁག་པོ་ཞེ་དྲག་རེད། ང་ད་ངོ་ཤེས་པའི་ངའི་གྲོགས་པོ་ཡིན། ཡེ་ཤུའི་ཆོས་པ་ཅིག་ཡོད། ཁོ་རང་ཡེ་ཤུའི་བླ་མ་ཡང་རེད། འཇར་མན་གྱི་མི་ཅིག་ཁོང་ང་དེ་ཟེར་གྱི་ཡོད། ད་ང་གཉིས་ངོ་ཤེས་པ་ཞིག་པའི་ནང་ཚགས་རེད་བ། ནང་ཚགས་བྱེད་དུས་ཁོང་གིས་ཨེ་ནི། དེང་སང་ཡུ་རོབ་ནང་གི་མི་གཞོན་སྐྱེས་ཅིག་ཚན་རིག་གི་སློབ་སྦྱོང་ཡོད་དེ་ངེད་ཚོ་ལ་ཡ། གོཌ་འགྲེལ་བཤད་རྒྱག་དེ་ཁག་པོ་ཞེ་དྲག་འདུག་ས། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་འགྲེལ་བཤད་རྒྱག་དེ་ཞེ་དྲག་གི་ཁོང་ཚོ་སེམས་ལ་འཇུག་པོ་ཡག་པོ་ཞེ་པོ་ཡོང་གི་འདུག་ཁོ་རང་དེ་འདྲ་ས། ཁོ་རང་ཡེ་ཤུའི་ཆོས་པ་རེད་ད། ཡེ་ཤུའི་ཆོས་བཤད་མཁན་ཞིག་རེད། བློ་གཟུ་བོར་གནས་པ་བྱས་ནས་ང་དེ་འདྲ་བཤད་མྱོང་། ས་དེ་འདྲ་ཡིན་དུས་ད་རེས་སྐབས་སུ་ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་མཁན་གྱི་ཆོས་བརྒྱུད་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཕལ་ཆེར་གཅིག་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་ལ་ཡ་ད་ལོ་སྟོང་ཕྲག་དང་ལྷག་རིང་ནས་ཡ་ང་ཚོ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ཚན་རིག་པ་དང་མཉམ་དུ་ལ་ད་དཔུང་པ་གཤིབ་ནས་ཕན་ཚུན་གཅིག་གིས་གཅིག་ཅིག་ག་སོགས་རུ་བོད་ཀྱི་ལེགས་བཤད་བླང་ཡག་ཉམས་མྱོང་སྤེལ་རེས་བྱེད་ཐུབ་ཡག་ཅིག་ཡོད་བསྡད་པ་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་བོད་གངས་ཅན་པའི་བདག་པོ་རྒྱབ་ཤེས་པ་འདི་གཅིག་པོ་མ་གཏོགས་མི་འདུག་ག་ད་ངས་ད་ངོ་ཤེས་པ་འདི་འདྲ་གི་ཟེར་གི་འདུག་རྒྱ་ནག་ནང་གི་མཁས་དབང་འདི་འདྲས་ཅིག་བོད་ཀྱི་ནང་ཆོས་ལ་ཅིག་ཞིབ་འཇུག་རུ་ཤ་བྱས་ནས་འདི་འདྲས། དེ་འདྲའི་མཁས་དབང་དེ་ཚོའི་གྲས་ཀྱིས་བོད་ཀྱི་ནང་ཆོས་ནཱ་ལེནྡྲའི་ཆོས་བརྒྱུད་ངོ་མ་དེ་རེད་ཤག་བོད་ཀྱི་ནང་ཆོས་དེ་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་ཅིག་རེད་ཤག་ཟེར་ནས་རྒྱ་མིའི་མཁས་དབང་དེ་འདྲ་ཁ་ཤས་ཀྱིས་དེ་འདྲ་ལབ་འདུག་ག་ཅེས་བོད་ཀྱི་ནང་ཆོས་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་དེ་ལ་ཡང་དམིགས་བསལ་གྱི་དོ་སྣང་དང་དགའ་པོ་བྱས་ནས། རྒྱ་མིའི་སློབ་གྲྭ་ཆེན་མོ་དེ་འདྲ་གི་དགེ་རྒན་ཁ་ཤས་དམིགས་བསལ་དོ་སྣང་བྱས་ནས་བོད་ཡིག་བསླབ་ཡག་ལ་ཡང་དོ་སྣང་བྱས་བསྡད་དེ་འདྲ་ཁ་ཤས་ཡོང་གི་ཡོད་པ་འདྲ། འོ་དེ་འདྲ་བཤད་མཁན་འདུག་ས་དེ་འདྲ་ཡིན་དུས་ད་ང་ཚོ་བོད་མི་རིགས་འདི་མི་ཆགས་ནས་ལོ་30000་ལྷག་ལྷག་ཕྱིན་བསྡད་པ་ཅིག་གི་རྙིང་ཁུངས་ཤིག་བྱས། རྙིང་ཁུངས་དེ་ད་མི་ངས་དེ་འདྲ་ལབ་ན་འགྲིག་མ་རེད་མ་གཏོགས་གཞན་ཨ་ཧྥེ་རི་ཁའི་ང་ཚོ་མེས་པོ་ཚོའི་ལོ་ད་པའི་ཁྲི་མང་པོ་ཕྱིན་པ་ཅིག་རེད་དེ། ཡང་དེ་འདྲའི་གི་ཅིག་རིག་གནས་ཤེས་ཡོན་དེ་འདྲ་ཞེ་དྲག་ཞེ་དྲག་གང་ཡང་མེད་པའི་བཟོ་ཞིག་འདུག་ག་རེད་བ། ཡ་དེ་ངས་མ་གུས་པ་ད་མེད་ད་མི། བྱས། ང་ཚོ་བོད་པ་དེ་རེད་མི་འདུག་ག་མི་རིགས་དེའི་རྙིང་ཁུངས་ཞིག་བྱས། ཨེ་ནི་སོ་སོའི་སྐད་ཡིག་ཡོད་པ་བྱས། སྐད་ཡིག་རང་རྐྱ་འཕེར་བའི་སྐད་ཡིག་ཅིག་ཡོད་པ་བྱས། སྐད་ཡིག་དེའི་ནང་ལོགས་ལ་ད་རྒྱ་གར་གྱི་རིག་གཞུང་འདི་ཕྱོགས་གཅིག་ནས་རིག་གཞུང་རྙིང་པ་ཞེ་པོ་ཅིག་རེད། ད་ལོ་སྟོང་ཕྲག་གསུམ་བཞིའི་གོང་ནས་ཡོད་བསྡད་པ་ཅིག་རེད་འདུག་ཨ། ཨེ་ནི་འདིའི་རིག་གཞུང་གི་ཉིང་ཁུ་ཁོ་འདུག་སེ་མར་ཡར་རྒྱས་ཡར་རྒྱས་ཡར་རྒྱས་ཕྱིན་པ་འདི་ད་ནཱ་ལེནྡྲའི་ཆོས་བརྒྱུད་དེ་བས་ཅིག་ཆགས་བསྡད་ཤག་ཟེར་བ་དེ་འདྲའི་གི་པའི་དངོས་གནས་དྲང་གནས་པའི་རིག་པ་དང་ལྡན་པའི་ཐོག་ནས་ཅིག་སེམས་ཁམས་རིག་པ་དང་དེ་ཚོའི་གྲས་དངོས་ཡོད་གནས་ཚུལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པའི་རིག་པ་དེ་ཚོའི་གྲས་དེ་འགྲེལ་བཤད་རྒྱག་ཡོད་བསྡད་པ་དེ་རྒྱ་གར་གྱི་ཆོས་དེ་གཅིག་པོ་རེད། ད་རྒྱ་གར་ལ་ནི་དེ་ཉམས་ཆག་ཞེ་པོ་ཕྱིན་ཚར་རེད། ད་དེ་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་པའི་ནང་ནས་སུས་བདག་པོ་རྒྱག་གི་ཡོད་རེད་ལབ་ན་ང་ཚོ་བོད་མི་ས་ཡ་དྲུག་འདི་གཅིག་པོ་རེད་ད། གཞན་སུ་གཅིག་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མི་རིགས་དེ་འདྲའི་ཅིག་བསམ་བློ་ཞིག་བཏང་ན་ཨོ་ང་ཚོ་མི་རིགས་འདི་རྙིང་ཁུངས་རྙིང་ཁུངས་ཤིག་ཆགས་རེད་དང་། ཨེ་ནི་སོ་སོ་སྐད་ཡིག་ཅིག་ཡོད་པ་བྱས། ཨེ་ནི་སྐད་ཡིག་དེ་ནང་ལ་ཡོད་པའི་རིག་གཞུང་དེ་དེ་དཔེ་དེ་འཛམ་བུ་གླིང་འདི་སྒང་གི་དཔེ་རིག་གཞུང་རྒྱ་ཆེ་ཤོས་གཏིང་ཟབ་ཤོས་ཅིག་རིག་གཞུང་ཅིག་ང་ཚོ་བདག་པོ་རྒྱབ་བྱས་བསྡད་འདུག་ག་ས་དེ་འདྲ་ཡིན་དུས་དེ་ང་ཚོ་ཤེས་དགོས་པ་རེད། ཁྱེད་རང་ཚོ་ཤེས་དགོས་པ་རེད། གོ་སོང་ང་། བྱས་ཙང་ང་ཚོས་དེ་ཅིག་གང་དུ་སློབ་སྦྱོང་བྱེད་ཡ་དེ་ཚོའི་གྲས་དེ་ཅིག་འཛམ་བུ་གླིང་གི་སྤྱི་ནོར་གྱི་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་ངས་ལབ་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་དེའི་དེ། དེ་འདྲའི་གི་མི་རིགས་རླབས་ཆེན་ཅིག་གི་ད་མི་ཞིག་ཆགས་བསྡད་ཡོད་རེད། ང་ཚོ་བར་སྐབས་ད་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ད་ལོ་70་ལྷག་ཅིག་རིང་ལ་དཀའ་ངལ་ཧ་ལས་པ་ཅིག་འཕྲད། ད་ཁྱེད་རང་ཚོ་རྒྱ་གར་ལ་སྐྱེས་པ་ཚོ་ད་ཞིག་ཤེས་ཀྱི་མ་རེད། ཟེར་ད་ཁྱེད་རང་ཚོ་རྒན་པ་རྒན་པ་ཚོས་ཤེས་ཀྱི་རེད། ང་ཚོ་56ནས་བཟུང་སྟེ་ད་ཐོག་མ་འདི་གོང་ནས་དཀའ་ངལ་འཕྲད་ཡོད་རེད། ཨ་མདོ་ཁུལ་དུ་བ་ལ་ཅིག་50གོང་ནས་ཕལ་ཆེར་དཀའ་ངལ་དེ་འཕྲད་ཡོད་རེད། དམར་དམག་རྒྱང་སྐྱོད་བྱེད་པའི་ཁ་ཐུག་ནས་དཀའ་ངལ་ཞེ་པོ་འཕྲད་ཡོད་རེད། དེ་ནས་ནི་56ནས་ད་མདོ་སྟོད་ལི་ཐང་ནས་བྱས་ནས་གནས་ཚུལ་འདི་བྱུང་། དེ་ནས་58ཀྱི་ལོ་ལ་ཡ་ཨེ་ནི་མདོ་སྨད་ཀྱི་ས་ཁུལ་དེའི་དེ་ལས་ཕར་ཨེ་ནི་ཟིང་འཁྲུག་ལངས། ད་བོད་མི་རྒྱ་མི་རང་གི་ཡིག་ཆའི་ནང་ནས་བཤད་བསྡད་ཡ་དེ་བོད་མི་འབུམ་གསུམ་ག་ཚོད་ན་ཅིག་ལྷག་ཙམ་ཞིག་དམར་བསད་བཏང་པ་ཁོ་རྒྱ་མིའི་ཡིག་ཆའི་ནང་དེ་འདྲ་འདུག་ག་ངས་ངོ་ཤེས་པའི་ད་མཁས་དབང་ཅིག་དེ་མི་གོ་སྐབས་ག་འདྲ་བྱུང་བ་ཡིན་ན་རྒྱ་མིའི་དམག་སྒར་གྱི་ཡིག་ཆ་དང་དེ་འདྲའི་ནང་ལོགས་ནས་ཚུར་བཏོན་ནས་ད་བོད་པ་ཞེ་པོ་ཅིག་བསད་ཤག་ཧ་ལས་པ་ཞིག་བསད་ཤག་ཨེ་ནི་དཔལ་འབྱོར་བཀག་སྡོམ་བྱས་ནས་མུ་གེས་ཤི་བ་དེ་ཞེ་པོ་བྱུང་བ་རེད། ཨེ་ནི་དངངས་སྐྲག་བྱས་ནས་ཆུ་ལ་མཆོངས། དེ་འདྲ་འགྲོ་མཁན་དེ་མང་པོ་ཞེ་པོ་ཞིག་ད་ཁྱོན་གང་ལྟར་འབུམ་ཁ་ཤས་ཤིག་ད་ས་ཡ་ཟ་མ་ཟིན་ཅིག་ང་ཚོ་བོད་པ་ཤི་འདུག་ག་དཀའ་ངལ་ཞེ་པོ་མྱངས་འདུག་ག་ད་སྡུག་ཤོས་དེ་རྒྱ་མིའི་གུང་ཁྲན་གྱི་ལས་བྱེད་པ་བསམ་བློ་སྦུ་སུ་དོག་དེ་ཚོའི་གྲས་དེ་ཅིག་བོད་རྒྱུ་མེད་བོད་ཟས་བྱས་མ་མི་རྒྱུ་བཏང་པ་རེད་དེ་ཁོ་ཕོ་བ་ནང་ལ་ཞུ་མ་ཞུར་བྱས་བྱས་ཁོ་ཏོག་ཙམ་རོང་རོ་བརྒྱབ་ནས་ཁོ་ག་ལེ་ག་ལེ་སྐྱུག་དགོས་བྱས་མི་ཡོང་ངས་བསམ་པའི་དངངས་སྐྲག་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་བོད་པའི་སྐད་ཡིག་ཟུར་དུ་ཡོད་པ་དེ་ཉེན་ཁ་ཅིག་བརྩིས་ནས་ད་བོད་པའི་སྐད་ཡིག་ལ་དམ་དྲག་བྱེད་ཡ། རང་ཨེ་ནི་བོད་པའི་ཆོས་དང་རིག་གཞུང་ལ་དམ་དྲག་བྱེད་ཡ་ཞེ་པོ་ཅིག་བྱས་པ་རེད། གང་ལྟར་ད་རྒྱ་མི་དཔོན་རིགས་བསམ་བློ་སྦུ་སུ་དོག་པོ་དེ་ཚོའི་གྲས་ཀྱིས་བོད་པའི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་མེད་པ་བཟོ་ཡག་གི་ད་ཐབས་ཤེས་སློབ་སྦྱོང་སློབ་གསོ་སྤྲད་ནས་ཨེ་དྲག་ཀླད་པ་བཀྲུས་ནས་ཨེ་དྲག་རྒྱུ་སྤྲད་ནས་ཨེ་དྲག་བསད་གཏུབ་བྱས་ནས་བཙོན་ལ་བཅུག་བྱས་ནས་ཨེ་དྲག་ད་ཐབས་ཤེས་རིམ་པ་བྱས་པ་རེད་དེ་ཕམ་ཉེས་ཕྱིན་པ་རེད། དངོས་གནས་བོད་རྒྱ་ཆེ་མི་མང་གི་སེམས་ཤུགས་དང་སྙིང་སྟོབས་དེ་དག་ཧ་ལས་པ་རེད་ད། རྒྱ་ནག་ནང་ལ་གྲངས་ཉུང་མི་རིགས་མང་པོ་ཡོད་རེད་དེ་ཕལ་ཆེར་བོད་པ་དྲག་ཤོས་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་བོད་པ་མཁྲེགས་པོ་ཡོང་ཡ་དེ་མིའི་ཤ་རུས་གདོས་བཅས་ཀྱི་འགྲོ་སྟངས་དང་གཅིག་པ་རེད་དེ་ཡིན་ནའི་སོ་སོ་རིག་གཞུང་དང་དེ་འདྲ་ཅིག་གི་གཏིང་ཟབ་པོ་ཅིག་ཡོད་བསྡད་མཁན་ཅིག་ཡིན་པ་ཡིན་དུས་བོད་པའི་སྙིང་སྟོབས་དང་སེམས་ཤུགས་ཁོ་ཁྱོན་ནས་འོ་ད་འཇམ་རྩུབ་ག་རེ་བྱས་ནས་འགྱུར་མ་ཐུབ་ཡ་ཅིག་གི་སེམས་ཤུགས་ཤིག་འདུག་ག་སྔས་མ་59འི་གོང་ལ་ཡ་ངས་ངོ་ཤེས་པའི་བོད་པ་བོད་རིགས་ལས་བྱེད་པ་དེ་འདྲས་དཔེར་ན་ད་མིང་ལབ་མ་ཆོག་གི་མི་འདུག་འབའ་པ་ཕུན་ཚོགས་དབང་རྒྱལ་བཟོ་འདྲ། གུང་ཁྲན་ཏང་ཡོན་འཁྲུལ་མེད་རེད། ཆོས་ལ་དད་པ་ཡོད་མ་རེད། རེད་དེ་མི་རིགས་ཀྱི་ཞེན་ཁོག་ཁྱོན་ནས་ཧ་ལས་པ་རེད་ད། ཞེ་པོ་ཅིག་རེད་ཤག་འོ་ད་དེ་དང་དེ་འདྲ་གི་ཡང་སྟོང་འཛིན་ཟེར་ཅིག་ཡོད། ཞེ་པོ་ཅིག་གི་གུང་ཁྲན་ཏང་ཡོན་རེད། མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད། ཨེ་ནི་བཀྲ་ཤིས་བཀྲུ་ཤིས། ཁོ་རང་སྐྱེས་ས་འབྲུག་ཁམས་པ་རེད། དེ་ནས་མར་དམར་དམག་རྒྱང་སྐྱོད་ཁ་ཐུག་ལ་ཡ་ཨེ་ནི་དམར་དམག་མཉམ་དུ་ལ་ཕྱིན་བྱས་གཞུག་གུ་ཨེ་ནི་མདོ་སྨད་ཁུལ་ལ་ཡ་བསྡད་ནས་ཨོ་དེ་འདྲ་རེད། གུང་ཁྲན་ཏང་ཡོན་རེད། ཆོས་ལ་དད་པ་ཡོད་མ་རེད། དེ་མི་རིགས་ཀྱི་ཞེན་ཁོག་མི་དེ་ཡི་དེ་ཧ་ལས་པ་རེད་ད། ཧ་ལས་པ་རེད་ཤག་མཐའ་མ་ཁོ་ཚོ་56 57ལོ་ལ་དེ་ཡི་དེ་ཨེ་ནི་ཕུད་པ་རེད། ཏང་ཡོན་ནས་མར་ཕུད། ཨེ་ནི་ཁ་ཤས་བཙོན་ལ་བཅུག་དཔེར་ན་ཕུན་ཚོགས་དབང་རྒྱལ་ཨེ་ནི་བཙོན་ལ་བཅུག་པ་རེད། ཁོ་ཚོ་གུང་ཁྲན་ཏང་ཡོན་རེད། ལྷག་བསམ་རྣམ་དག་རེད། རེད་དེ་མི་རིགས་ཀྱི་ཞེན་ཁོག་ཤུགས་ཆེ་དྲགས་ནས་ཁོ་ཚོ་མི་རིགས་ཁ་བྲལ་གྱི་བསམ་བློ་འདུག་ཟེར་ནས་ཕུད་པ་རེད་ད། བྱས་ཙང་ཀ་བོད་མི་རིགས་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། མི་རིགས་ཀྱི་ཞེན་ཁོག་དེ་ཧ་ལས་པ་ཆེ་རེད་འདུག་ག་འོ་ད་དེ་འདྲ་ཅིག་གི་དུས་ད་ལྟ་བར་དུ་བོད་པ་མང་པོ་ཤི་བ་རེད། བོད་པ་མང་པོ་རྦད་དེ་སྲོག་བློས་བཏང་ནས་ཕྱིན་པ་རེད། ཉེ་བའི་ཆར་ལ་ཡིན་ནའི་རང་ལུས་མེར་སྲེག་བཏང་ནས་དེ་ཚོ་གྲས་ངས་འདི་བཤད་ཀྱི་མེད། ལན་པོ་ཁེལ་མི་འདུག་བ། ཅིག་འགྲིག་ཤག་ལབ་ནས་གཅིག་མ་འགྲིག་ འགྲིག་མི་འདུག་ལབ་ནས་ཁོ་ཚོ་ནང་མི་དེ་ཡིས་དེ་བློ་ཕམ་གྱི་རེད་བ། ང་ཁ་ཁ་སྡོད་ཀྱི་ཡོད། ཅིག་ངོ་ཐོག་རང་དེ་ཧ་ལས་པའི་རེད་ད་སེམས་ཤུགས་རེད་ད། ཨེ་ཡ་སེམས་ཤུགས་འདི་སྙིང་རྗེ་པོ་ཞེ་པོ་ཅིག་སོ་སོ་སྲོག་བློས་བཏང་ཐུབ་མཁན་གྱི་རང་ལུས་མེར་སྲེག་བཏང་ནས་སྲོག་བློས་བཏང་ཐུབ་མཁན་གྱི་མི་གཅིག་གིས་སོ་སོ་སྲོག་བློས་བཏང་པའི་གཞུག་གུ་འདིའི་ཁ་ཐུག་ལ་ཡ་མི་ག་རུ་ཅིག་བསད་བཞག་ན་བསད་ཐུབ་ཀྱི་རེད་བ། འདི་བྱེད་ཀྱི་ཡོད་མ་རེད་ད། སོ་སོ་རང་ལུས་མེར་སྲེག་བཏང་བྱེད་མ་གཏོགས། བྱས་ཙང་ང་ཚེ་འདི་འདྲས་ཀྱི་ཛ་དྲག་ཅིག་གི་འོག་ལ་ཡ། གང་ལྟར་འཚེ་མེད། འཚེ་བ་མེད་པའི་ལྟ་བ་ཟེར་དེ་འཁྱེར་ཡོང་གི་འདུག་ག་ད་ལྟ་ངས་ངོ་ཤེས་པ་དེ་འདྲའི་ངོ་ཤེས་པ་ཟེར་བ་རེད་པས། བོད་ནས་ཡོང་མཁན་དེ་འདྲ་ང་ཐུག་མྱོང་། ལས་བྱེད་པ་རེད། སྙིང་རྗེ། ང་དེ་འདྲ་ཟེར་གྱི་འདུག་ད་རྒྱལ་བ་རིན་པོ་ཆེ་བཞུགས་པའི་རིང་དེ་ང་ཚོ་འཚེ་བ་མེད་པའི་ལམ་ལ་ཡ་མ་ཕྱིན་འགྲིག་གི་མ་རེད། ནམ་ཞིག་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་མཚམས་ཤིག་སླེབས་སོང་ན་ཨ་ནི་ང་རང་ཚོ་བསམ་བློ་བཏང་དགོས་རེད། དེ་འདྲ་རྒྱུན་ནས་བསམ་བློ་མ་གཏོང་ཟེར་གྱི་ལབ་ཡིན། ང་ཡོད་ནའི་མེད་ནའི་ང་ཚོ་འཚེ་བ་མེད་པའི་ལྟ་སྤྱོད་འདི་ང་ཚོ་བོད་པའི་ཐུན་མོང་མ་ཡིན་པ་ཆགས་བསྡད་པ་རེད། འདི་ང་ཚོ་ནམ་ཡང་བརྗེད་ཀྱི་ཡོད་མ་རེད་ད། ངས་འདི་འདྲ་ལབ་ཡིན། ཤོང་བ་འདི་འདྲ་ཟེར་གྱི་འདུག་བ། ཅིག་སེམས་ཀྱི་ནང་ལོགས་ལ་དཔེ་ཁོང་ཁྲོ་ཞེ་པོ་བྱས་དཔེ་སེམས་ཤུགས་ཞེ་པོ་གིས་ད་དཔེ་ནད་མ་ཁྱག་པར་ཞེ་པོ་ཆགས་ནས་ད་ཡིན་ནའི། ཅིག་ཨེ་ནི་འཚེ་བ་མེད་པར་ཡ་ད་འདུག་ཨུ་ཚུགས་བརྒྱབ་ནས་འགྲོ་བསྡད་ཡ་ཅིག་དེ་ཚོ་ཧ་ལས་པ་རེད་ཤག་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ཅིག་དངོས་གནས་ཅིག་སེམས་ཤུགས་དེ་ད་ཁྱོན་ནས་ཧ་ལས་པ་ཅིག་ཟེར། ད་དེ་རིང་ཁ་སང་རྒྱ་ནག་གི་མཐོ་རིམ་མི་སྣ་ཚོའི་ནང་ལོགས་ལ་ཡ་འདི་ཚོར་གྱི་འདུག་ག་ད་ང་ཚོ་དཔེ་མཁྲེགས་པོ་བྱས་ནས་ལོ་འདིའི་དེ་རིང་ལ་ཕྱིན་པ་རེད། བོད་པའི་བློ་འགྱུར་ཐུབ་ཀྱི་མི་འདུག་བོད་པའི་སེམས་ཤུགས་བཅག་ཐུབ་ཀྱི་མི་འདུག་ཨ་ནི་ཏཱ་ལའི་བླ་མ་ཁ་བྲལ་རེད་ཟེར་ནས་སྐྱོན་བརྗོད་བྱེད་ཡ་འདི་གིས་ཕན་གྱི་མི་འདུག་ད་ཏཱ་ལའི་བླ་མ་ཁ་བྲལ་བ་རེད་ཟེར་ནས་ཕར་ཕུད་པ་ལས་ཕར་འབུད་རྒྱག་བརྒྱབ་པ་ལས་ཏཱ་ལའི་བླ་མ་ཚུར་འདུག་སེ་གཉེན་དུ་བཀུག་ཐུབ་ཡ་བྱུང་ན་འདི་ཡག་ས་རེད་ཟེར་ནས་འདི་འདྲ་བཤད་མཁན་འདུག་ག་རྒྱ་ནག་མཐོ་རིམ་གྱི་མི་སྣའི་ནང་ལོགས་འདི་འདྲ་བཤད་མཁན་ཅིག་ད་ཡང་འདི་ཡོང་བསྡད་ཀྱི་འདུག་ཨ་ནི་ཞི་ཅིན་ཕིང་རང་གི་ཆ་བཞག་ནས་ཅིག་ཏང་གི་ཚོགས་འདུ་ཅིག་ས་ལ་ཡ། སངས་རྒྱས་པའི་ཆོས་རྒྱ་ནག་གི་ད་སངས་རྒྱས་པའི་ཆོས་འདི་གུང་ཁྲན་ཏང་ལ་ཕན་ཡག་རེད་ཤག་འོ་དེ་འདྲ་བཤད་སོང་ཨ། བྱས་ཙང་འོ་དེ་འདྲ་འདུག་ཤག་དེ་འདྲ་ཡིན་དུས་ད་ཞི་ཅིན་ཕིང་གི་ཁྱིམ་ཚང་འདི་ད་ནང་པ་རེད་ཤག་འདི་གསལ་པོ་ཞིག་རེད་ཤག་ཨ་ནི་ཁོ་རང་གི་ཨ་མ་ལགས་དེ་ནང་པ་རེད། ཁོ་རང་གི་ཨ་ཅག་ལགས་དེ་ནང་པ་རེད། ཁོ་རང་གི་པ་ཕ་ཞི་ཀྲུང་ཞུན་ངས་ངོ་ཤེས། ཨ་ནི་ལྷག་པར་དུ་པཎ་ཆེན་རིན་པོ་ཆེ་ཨ་ནི་ཞིང་གཤེགས་དེ་ད་ཞེ་དྲག་ཉེ་པོ་གནང་འདུག་ག་འོ་དེ་འདྲ་ཅིག་རེད། ཟེར་ད་ག་ད་ག་ལེ་ག་ལེ་ལ་འགྱུར་བ་ཅིག་ཕལ་ཆེར་ཡོང་ས་རེད། རེད་ད། འགྱུར་བ་འདི་བོད་པ་ལ་ཡ་ཤ་ཚ་ནས་འགྱུར་བ་མ་ཕྱིན་ན་ཡང་གང་ལྟར་བོད་པའི་སེམས་ཤུགས་ལོ་70་ལྷག་ལོ་70་ཙམ་གྱི་རིང་ལ་ཡ་བོད་པའི་སེམས་ཤུགས་འདི་ཁྱོན་ནས་འགྱུར་བ་མེད་པ་བྱས་ནས་བསྡད་པ་ཡིན་དུས་ཙང་ནས་ད་དེ་ལ་ཅིག་བསད་བཅོམ་བཙོན་ལ་བཅུག་ག་ཚོད་བྱས་ནས་བརླག་མ་ཁ་བ་ཡིན་དུས་ཙང་ནས་ད་དངོས་ཡོད་གནས་ཚུལ་རན་པ་ཅིག་གི་བོད་པའི་བློ་ལ་ཡ་རན་པ་ཅིག་གི་ད་འགྲོ་སྟངས་ཅིག་སྒང་ལ་བསམ་བློ་ཞིག་ཁོ་ཚོ་འགོ་ཁྲིད་ཚོའི་ནང་ལ་དེ་འདྲའི་གི་བསམ་བློ་ཅིག་ཡོང་གི་ཡོད་པ་དེ་གསལ་པོ་ཞིག་འདུག་ད་ལག་ལེན་ག་ཚོད་སྐྱེལ་ཐུབ་ཀྱི་ཡོད་མེད་ནི་ཤེས་མ་རེད་པ་ད། ས་དེ་འདྲ་ཅིག་སྒང་སླེབས་བསྡད་པ་རེད། ད་འདི་གི་འདུག་བསམ་བློ་གཏོང་ད། ང་ཚོ་བོད་མི་རིགས་ཟེར་ཡ་དེ་གངས་ཅན་པ་གངས་ཅན་པ་ཟེར་ཡ་དེ་ང་ཚོ་མིག་གིས་མ་མཐོང་ཡག་གི་ཆ་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་ང་ཚོ་ཞེ་དྲག་ཞིག་ཟེར་གྱི་ཡོད་རེད་ད། ད་དེ་མིག་གིས་མཐོང་ཡག་གི་ཡོད་མ་རེད། ད་གང་ལྟར་མིག་གིས་མཐོང་ཡག་ཡོད་པའི་ནང་ལ་ང་ཚོ་བོད་མི་ས་ཡ་དྲུག་དེ་ལོ་རྒྱུས་ཀྱི་ནང་ནས་བརྩིས་པ་ཡིན་ནའི་རེད། ད་ལྟའི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡིན་ནའི་རེད། ང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་མི་རིགས་རླབས་ཆེན་ཅིག་ཡིན་པ་དེ་གསལ་པོ་ཤར་ད། ཤེས་སོང་ཨ། དེ་འདྲ་ཡིན་དུས་ཁྱེད་རང་ཚོ་བསྡད་ཡོད་དེ་ངས་བོད་པ་འདི་རེད། བོད་པ་ཞིག་ཡིན་བསམ་པའི་ཐོག་ནས་སེམས་ལ་སྤོབས་པ་དགོས་པ་རེད། ཤེས་སོང་ཨ། ཡང་སྤོབས་པ་དང་ང་རྒྱལ་འགྲིག་རྒྱུ་མ་རེད་ད། ཡང་བོད་པ་ཡིན་ཟེར་ནས་ང་རྒྱལ་བྱས་ནས་མི་ལ་མཐོང་ཆུང་བྱས། མི་ལ་ཐུབ་ཚོད་བྱས་བྱེད་རྒྱུ་མ་རེད་ད། ཤེས་སོང་ཨ། ཉམ་ཆུང་བྱས། ཡིན་ནའི་སེམས་ཀྱི་ནང་ལ་སྤོབས་པ་བྱས་རེད་ད། ང་ཚོ་བོད་མི་རིགས་ཀྱི་འཇོན་གྱི་ཡོད། བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ནང་ནས་ང་ཚོ་བྱས་རྗེས་ཡོད་པའི་མི་རིགས་ཤིག་ཡིན། ད་ལྟ་ཁ་ཡོད་ལག་ཡོད་ལ་ཡང་འཛམ་བུ་གླིང་གི་གཅེས་ནོར་བདག་པོ་རྒྱག་མཁན་ཅིག་ཡིན་བསམ་པ་འདིའི་ཐོག་ནས་སེམས་ལ་སྤོབས་པ་དགོས་རེད། རེད་ད། ཇི་ཙམ་གྱི་སྤོབས་པ་ཡོད་པ་དེའི་ཚོད་ཀྱིས་ཡ་རབས་བྱེད་དགོས་རེད། ཤེས་སོང་ཨ། འདུག་སེ་བྱས་ཨ། ཨ་ནི་ང་རང་ཚོ་སྐྱེས་ཕོ་མོ་དབྱེ་བ་ག་གེ་ཡོད་མ་རེད། དེ་སྔ་ང་ཚོ་ཡང་བོད་པའི་སྤྱི་ཚོགས་རྙིང་པའི་ནང་ལོགས་ལ་ཅིག་གི་མ་གཞི་ནང་གི་བུར་ད་ ཨ་ཅག་ཚོ་དབང་ཆེ་ཤོས་རེད་ཕལ་ཆེར། ཕྱི་ལོགས་ལ་མ་ཨེ་ནི་ཨ་ཅག་ཚོ་ནང་གི་ལྟ་མཁན་བཟོ་ཞིག་མ་གཏོགས་གང་ཡང་ཡོད་མ་རེད་པ། ཨེ་ནི་ཨ་ནེ་ལ་ཡ་མཐོང་ཆུང་བྱས་ནས་ཨ་ནེའི་ཁོག་པ་བཟང་སྤྱོད་མ་འཆུག་ལབ་པ་རེད། ཨ་ནེ་བཟང་སྤྱོད་སྟོན་ཡ་ཡོད་ན་དཔེ་ཞེ་པོ་ཅིག་ཤེས་ཀྱི་ཡོད་པའི་ཁུལ་བྱས་བྱས་དཀྲོག་དཀྲོག་བྱེད་ཀྱི་ཡོད་རེད་པ། ད་བྱས་ཙང་ཨ་ནེའི་ཁོག་པ་བཟང་སྤྱོད་མ་འཆུག་ཟེར་ནས་དེ་འདྲ་བཤད་སྲོལ་ཡོད་རེད། བྱས་ཙང་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོ་རེད་པ། འོ་དེ་འདྲ་བཤད་སྲོལ་ཡོད་རེད། ང་ཚོ་ཐོག་མཐོང་ཆུང་བྱེད་ཀྱི་ཡོད་རེད། ཨེ་ནི་ང་རང་ཚོ་དགེ་འདུན་པའི་ནང་ལ་ཆ་བཞག་ནས་བོད་ནང་ལོགས་ལ་དགེ་འདུན་པ་འབུམ་ཕྲག་འབུམ་ཕྲག་ཡོད་རེད་དེ། མང་ཆེ་དེ་དེ་གཞུང་ཆེན་མོ་ལྟ་གི་མི་འདུག་ག་ཅིག་ཆོ་ག་རུ་ཞིག་སྟོན། སྐབས་རེ་ང་བསམ་བློ་དེ་འདྲ་འཁོར་གི་འདུག་ང་ཏོག་ཙམ་ད་ག་ཟེར་དགོས་རེད། ད་ཀླད་པ་མཁྲེགས་པོ་ཟེར་ནས་མི་འདུག་དེ་འདྲས་ཀྱི་ཕལ་ཆེར་རེད། བོད་ལ་གསང་སྔགས་ཀྱི་ཆོས་ཞེ་པོ་ཅིག་དར་སོ་ཆེན་པོ་བྱུང་ནས་དེ་འཐུས་ཤོར་བཏང་ཤག་བསམ་ང་དེ་དྲན་གྱི་ཡོད་རེད། བསྟན་པ་སྤྱི་བཙན་སྒང་ལ་ཕྱིན་པ་ཡིན་ན་པཎ་གྲུབ་17གྱི་གཞུང་འདི་ཡི་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གང་ཟག་སྒོས་བཙན་སྒང་འགྲོ་ཙ་ནས་ཨེ་ནི་རྒྱུད་སྡེ་སོ་སོའི་ཅིག་གི་ཡི་དམ་གྱི་ལྷ་སྒོམ་ཅིག་དེའི་ཨེ་ནི་ཅིག་གི་བསྙེན་པ་འདྲ་བཏང་། དེའི་ཨེ་ནི་ཅིག་ཆོ་ག་རུ་སྟོན་འགྲོ་བསྡད་ཡ་ཅིག་འགྲོ་བསྡད་ཀྱི་འདུག་ག་རྒྱ་གར་གྱི་འགྲོ་སྟངས་ཚད་ལྡན་བྱས་པ་ཡིན་ན། བསྟན་པ་སྤྱི་བཙན་གྱི་དོན་དག་དེ་དེ་ཁོག་ལ་ཆུབ་ནས་དེ་འདྲ་ཅིག་གི་སྟེང་ནས་གང་ཟག་སྒོས་བཙན་གྱི་དབང་དུ་བྱས་པའི་རྒྱུད་སྡེ་ཉམས་ལེན་འདི་སྒང་ལ་སྣོན་པ་བརྒྱབ་ནས་ཕྱིན་པ་ཡིན་ན་འགྲིག་པ་རེད། དཔེར་ན་པཎ་ཆེན་ནཱ་རོ་པའི་བཟོ་འདྲ་ཅིག་ཐོག་མར་ནཱ་ལེནྡྲའི་མཁས་པ་རེད། ད་ག་ནང་བཞིན་གྱི་ས་སྐྱའི་ཁུངས་གཏུགས་ས་བིར་ཝ་པ་རེད། བིར་ཝ་པ་ཐོག་མར་གནས་བརྟན་ཆོས་སྐྱོང་ཟེར་ནས་ནཱ་ལེནྡྲའི་མཁས་པ་རེད། དེ་འགྲིག་འདུག་བ། སྔོན་ལ་དངོས་གནས་དྲང་གནས་ཀྱི་བསྟན་པ་སྤྱི་བཙན་གྱི་གཞུང་འདི་ཆ་ཚང་སྦྱངས། དེ་ནས་མི་ས་ལམ་གྱི་རྟོགས་པ་ཡག་འདུག་ཅིག་ཡར་སླེབས་ཡོང་དུས་ཙ་ནས་ཨེ་ནི་གསང་སྔགས་ཀྱི་ད་ཉམས་བཞེས་གནང་ཡ་ཅིག་གི། དཔེར་ན་ནཱ་རོ་པ་ཆ་བཞག་ན། ག་རེ་ཟེར་ཅིག་ཟེར་ན་ད། གསང་སྔགས་རྒྱུད་དུ་མཁས་ཤིང་གྲུབ་པ་བརྒྱུད་པ་འདི་རུ། མ་རེད། ད་ངས་སྒྲུང་ད་མཁྱེན་མི་འདུག་འོ་བྱས་ནས་མཁའ་འགྲོའི་ལུང་བསྟན་ཤར་ཕྱོགས་གྲོང་ཁྱེར་དུ། ཤིན་ཏུ་བྱ་དཀའི་སྤྱོད་པ་དུ་མ་སྤྱད། སྒྱུ་མ་ལྟ་བུའི་ཏིང་འཛིན་ཐུགས་ལ་འཁྲུངས། ནཱ་རོ་ཏ་པའི་ཞབས་ལ་གསོལ་བ་འདེབས་ཟེར་ནས་ཐོག་མར་ནཱ་ལེནྡྲའི་བྱང་སྒོ་སྲུང་མཁན་རེད། མཁས་པ་རེད་བ། གཞུག་གུ་མཁའ་འགྲོའི་ལུང་བསྟན་ནས་ཨེ་ནི་ཁྱོད་རང་གིས་ཨེ་ནི་ཚིག་ཤེས་ཀྱི་པས་ལབ་དུས་ཚིག་ཤེས་ཀྱི་གསུངས་པ་རེད། ཨེ་ནི་ཁོང་ཨེ་ནི་དེ་ཅིག་མཁའ་འགྲོ་མ་ཅིག་བྱུང་བ་རེད། འོ་ད་འདི་འདུག་ཕི་བསྡད་མཁན་ཅིག་ཨེ་ནི་འོ་འདི་རྒྱལ་པོ་འགས་བྱས། ཁྱོད་ལ་དྲང་པོ་བཤད་སོང་། ཁྱོད་ལ་ཚིག་ཤེས་ཀྱི་རེད། ཨེ་ནི་ངས་ཚིག་ཤེས་ཀྱི་ཡོད་ལབ་དུས་དགའ་ཚོར་ཞེ་དྲག་བྱས་པ་ཡིན་དུས་ངས་དོན་ཤེས་ཀྱི་ཡོད་རེད། ངས་དོན་ཤེས་ཀྱི་ཡོད་ལབ་ན་ཨེ་ནི་འགྲིག་གི་རེད་དགོངས་ནས་ངས་དོན་ཡང་ཤེས་ཀྱི་ཡོད་གསུངས་པ་རེད། ཨེ་ནི། འདི་ནང་ཁ་ལ་ཕིར་བསྡད་མཁན་མཁའ་འགྲོ་མ་འདི་གིས་ལག་པ་འཁར་རྒྱུག་བྱས་བྱས་འཁར་རྒྱུག་དེ་མར་གཡུགས་བྱས་བརྡབས་བྱས་ཁྱོད་སྐྱག་རྫུན་བཤད་སོང་། ཚིག་ཁྱོད་རང་ཤེས་ཀྱི་ཡོད་རེད། ཨེ་ནི། དོན་ཤེས་ཀྱི་ཡོད་མ་རེད། ད་ང་ཚོའི་དགེ་བཤེས་ཚོས་འདི་ཡ་རབས་ཁྱབ་ཚེ་ཡོད་རེད། ད་ཚིག་སྐམ་པོ་རྐྱང་རྐྱང་སྦྱངས། ཁོ་ངོ་ཐོག་རང་ཕ་གི་བྱས་ཙང་ད་ངས་དེ་འདྲའི་རྡ་རམ་ས་ལ་དུ་བ་ང་ཚོ་དགེ་བཤེས་ཁ་ཤས་ངས་ཅིག་ཆོས་འབྲེལ་བྱེད་པའི་ཁ་ཐུག་ལ་ཡ་དབུ་མའི་ལྟ་བའི་སྐོར་འདྲ་བཤད་ཅིག་བྱས་བྱས། ཨེ་ནི་བཀའ་ཆོས་གྲོལ་ནས་མར་ཡོང་དུས་ཙ་ནས་ཨེ་ནི་དབུ་མའི་ལྟ་བའི་སྐོར་ལ་ག་འདྲ་བྱུང་སོང་ཟེར་ལབ་རེད་བ། ཨོ་མཁྲེགས་པོ་ཞེ་པོ་ཅིག་འདུག་ཟེར། ཨེ་ངས་མགོ་ལ་ཡ་མགོ་ལྕག་གཞུས་བྱས་ཀྱ་དགེ་བཤེས་ཀྱི་ཞབས་འདྲེན་རེད་ཟེར་ལབ། བྱས་ཙང་ག་དེ་འདྲ་ཡིན་དུས་ང་ཚོ་དཔེ་ཆ་བལྟས་ནས་ངས་ཚིག་གི་སྒྲོ་འདོགས་རུ་ག་རུ་ཆོད་དེ་ཡོད་རེད། ཚིག་གི་འཛིན་མཚམས་ག་འདྲ་བྱེད་དགོས་ཡོད་མེད་དེ་ཡག་པོ་ཅིག་ཆགས་བསྡད་ཡོད་རེད་དེ། དེ་རྒྱུད་ཐོག་ལ་བསྐོར་ནས་ཅིག་རྒྱུད་ལ་ཡང་འགྱུར་བ་ཐེབས་ཡག་ཅིག་རེད་དང་། དབུ་མའི་ལྟ་བའི་རིགས་པ་འདི་དེ་བཀོད་ས་དེ་བདེན་འཛིན་ལ་བཀོད་ཡག་རེད་བ། ཕྱོགས་སྔ་ལ་བཀོད་ཡག་མ་རེད་བ། གཙོ་བོ་བདེན་འཛིན་ལ་བཀོད་ནས་ཨེ་ནི་བདེན་འཛིན་གོ་ག་ལེ་ག་ལེ་ཨེ་ནི་པའི་ནང་འགལ་མང་པོ་ཅིག་ཐོན་བྱས་རེད་བ། ཨེ་ནི་རིགས་པའི་སྒྲུབ་བྱེད་མེད་དེ་ངས་ཁོ་ར་པའི་བདེན་འཛིན་འདི་ཕལ་ཆེར་རྨོངས་དད་བཟོ་འདྲ་ཅིག་རེད། སྣང་བ་ལྟར་དུ་གྲུབ་ཡོད་རེད་ཟེར་ནས་རྨོངས་དད་སྒང་ལ་ཕྱིན་པ་རེད་མ་གཏོགས་ཁོ་རྒྱུ་མཚན་བསམ་བློ་བཏང་པ་ཡིན་ན་ག་གེ་བཤད་ཡག་ཡོད་མ་རེད་བ། ས་དེ་འདྲ་ཡིན་དུས་འོ་ད་རྒྱ་གར་ལ་ཡིན་ན་བ་དེ་འདྲ་རེད། ཅིག་གཞུང་ཆེན་སྦྱངས། དེ་ནས་ཨེ་ནི་ནཱ་རོ་པ་ལྟ་བུ་ཆ་བཞག་ན་ཨེ་ནི་ཏེ་ལོ་པའི་ཨེ་ནི་ཞབས་ལ་གཏུགས་ནས་ཨེ་ནི་དཀའ་ཆེན་12ཟེར་དེ་ཚོ་མཛད་འདུག་བྱས་ནས་ཨེ་ད་བསྟན་པ་སྤྱི་བཙན་གྱི་གཞུང་དེ་ཆ་ཚང་ཡོད་པའི་ཐོག་ལ་གང་ཟག་སྒོས་བཙན་དེ་ནན་བྱས། ང་ཚོ་བོད་ལ་ཡང་མང་པོ་ཅིག་ང་ཚོ་སྔགས་པ་གྲྭ་ཚང་ཡིན་ཟེར་བྱས། ཅིག་གཞུང་ལྟ་ཡག་ཞེ་དྲག་དོ་སྣང་མེད་དེ་ངས་ཅིག་ཡོང་བསྡད་ཀྱི་འདུག་བ། འདི་ང་ཚོ་བསྒྱུར་བཅོས་གཏང་དགོས་ཀྱི་འདུག་ཟེར་ནས་ལོ་40འི་གོང་ལ་ངས་དེ་རྡ་རམ་ས་ལ་དེ་འདྲའི་འབོད་སྐུལ་བྱས་པ་ཡིན། གངས་ལྗོངས་ཕན་བདེ་ལེགས་བཤད་གླིང་། མི་དུས་འཁོར་གཙོ་བོར་གྱུར་པའི་སྔགས་ཀྱི་ཆོ་ག་སྟོན་པ་མ་གཏོགས་མཚན་ཉིད་ལྟ་གི་ཡོད་མ་རེད། མཚན་ཉིད་ལྟ་དགོས་རེད་ཟེར་ལབ་ཡིན། ཨེ་ནི་རྒྱུད་པ་གྲྭ་ཚང་ སྒྱུ་དྲ་མའི་དོན་གཉིས་ཀྱི་བསྐྱེད་རིམ་པ་ཚོ་མཚན་ཉིད་ལྟ་གི་ཡོད་མ་རེད། ལྟ་དགོས་རེད་ཟེར་ངས་ལབ་ཡིན། དེ་ནས་ག་ལེ་ག་ལེ་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར་ལབ་ནས་ད་བཙུན་མའི་དགེ་བཤེས་མ་གང་ལྟར་ད་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་སློབ་སྦྱོང་ལ་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་རེད། ད་ཅིག་གི་ལག་པར་ཕྲེང་བ་ཞིག་གིས་ཨེ་ནི་མ་ཎི་བགྲངས་བསྡད་ཡ་དེ་གཅིག་པོ་གིས་འགྲིག་གི་མི་འདུག་ང་ཚོ་སངས་རྒྱས་པའི་ཆོས་འདི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་བྱས་ནས་ཕྱིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལོ་བརྒྱ་ཕྲག་ཁ་ཤས་བསྡད་ཐུབ་ཀྱི་རེད། ཚན་རིག་པ་མཉམ་དུ་ལ་ང་ཚོ་འགྲོ་ཐུབ་ཀྱི་རེད། ཤེས་སོང་ང་། དབང་རྟུལ་དད་པའི་རྗེས་འབྲང་བྱས་ནས་སྐྱབས་སུ་བྱས་ནས་ཕྱིན་པ་ཡིན་ན་ད་ཡུན་རིང་པོ་བསྡད་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཅིག་ཚང་མས་དཔེ་ཆ་སློབ་གཉེར་བརྒྱབ་ནས་གཞུང་བལྟས་ནས། ཤེས་སོང་ང་། ད་བཙུན་མ་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། ད་རིམ་པས་རིམ་པས་ཀྱིས་སྐྱ་བོ་ཕོ་མོའི་ནང་ནས་དགེ་བཤེས་ཐོན་ཐུབ་པ་ཅིག་འདི་བྱེད་དགོས་རེད། ཁ་སང་མི་དགེ་ཝཱ་ར་ཎ་སི་ངས་དེ་ལབ་ཡིན། ད་ཝཱ་ར་ཎ་སི་དེ་མཐོ་རིམ་སློབ་གྲྭ་བྱས་ནས་གྲྭ་སའི་ནང་ལ་ཨེ་ནི་སློབ་ཕྲུག་ཕོ་མོ་དེ་འདྲའི་ག་ཚོད་སྐྱ་བོ་ཕོ་མོ་སློབ་སྦྱོང་བྱས་ཏོག་ཙམ་དཀའ་ངལ་འདུག་ཟེར། དེ་འདྲ་ཡིན་དུས་ད་ཝཱ་ར་ཎ་སི་ཨེ་ནི་གཙུག་ལག་སློབ་གྲྭ་འདི་ཨེ་ནི་སྐྱ་བོ་ཕོ་མོ་ཚོའི་མཚན་ཉིད་ལྟ་ས་ཅིག་བཟོ་ཐུབ་ན་ཡག་པོ་འདུག་ག་གལ་སྲིད་ལབ་ཡིན། ས་དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོ་སངས་རྒྱས་པའི་ད་ཆོས་དེ་སྔ་བོད་ལ་ཡ་ཏོག་ཙམ་འཐུས་ཤོར་ཕྱིན་པ་འདི་གཞུང་ཆེན་ལྟ་ཡག་དེའི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡག་དེ་མ་འདང་བའི་གནས་ཚུལ་ཅིག་འདུག་ད་དེ་ང་ཚོ་བསྐྱར་གསོ་བྱེད་དགོས་ཀྱི་རེད། ཤེས་སོང་ང་། དེ་ངས་འདུག་སེ་འབོད་སྐུལ་བྱས་བསྡད་ཀྱི་ཡོད། ད་དེ་དང་ཆབས་ཅིག་ཨེ་ནི། ས་ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པ་ལ་ཡ་པའི་དངོས་གནས་ཅིག་རིག་གཞུང་གཏིང་ཟབ་ཅིག་ད་ང་ཚོ་ལོ་སྟོང་ཕྲག་རིང་ལ་བདག་པོ་བརྒྱབ་ནས་ཡོད་རེད། ད་ད་ལྟའི་དུས་ཚོད་དེ་ང་ཚོ་དཀའ་ངལ་ལུང་པ་བྲལ་བྱས་དེ་འདྲ་ཅིག་སྒང་བསྡད་དེ་ཡོད་རེད། དེ་ཡིན་ནའི་ང་རང་ཚོ་རྒྱ་གར་ལུང་པའི་ནང་ལ་ཨེ་ནི་ལུང་པ་གསར་པ་དེ་ནང་ལོགས་ལ་ཅིག་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ཡིན་དེ་ཅིག་མུ་མཐུད་ནས་ཟིན་ཐུབ་ཡག་ཅིག་གི་ད་ང་ཚོ་ད་བཙན་བྱོལ་ཆགས་ནས་ལོ་60་ཕྱིན་པ་རེད། ཚང་མས་ཧུར་ཐག་པ་ཐག་བྱས་པ་རེད། ཨེ་ནི་མའི་སོར་ཆ་བཞག་ན་མི་སི་ཊར་ནི་ཇ་ལིང་ག་པ་ཁོང་ཡོད་དུས་དམིགས་བསལ་གྱི་བོད་པའི་ཐོག་ལ་ཤ་ཚ་དང་ཨེ་ནི་རང་ཅིག་དངོས་གནས་སེམས་ཁུར་བླངས་ནས་ཨེ་ནི་པཎྜི་ཏ་ནེ་རུས་རྒྱ་གར་མངའ་སྡེ་ཁག་མང་པོ་ཅིག་ལ་ཡ་བོད་པ་གཞིས་ཆགས་ཀྱི་ས་ཆ་དགོས་འདུག་ཟེར་ནས་གསུངས་དུས་ནི་ཇ་ལིང་ག་པས་ཨེ་ནི་རེ་སི་པོན་སི་དེ་ཡག་ཤོས་བྱུང་བ་རེད། དེ་བྱས་ནས་ཨེ་ནི་དེ་མངའ་སྡེ་འདིའི་ནང་ལ་ང་ཚོ་མོན་གྷོ་རི་རྒྱུད་ཀྱི་Northern Mysore ང་ཚོ་གཞིས་ཆགས་ཆེ་ཐག་ཆོད་ཆགས་རེད། དེ་ནས་Southern Mysore ད་སྦེ་ལ་ཀུ་པི་དེ་ཡི་དེ་ཡང་ང་ཚོའི་གཞིས་ཆགས་ཡག་ཐག་ཆོད་ཆགས་བྱས། ཨེ་ནི་གལ་ཆེ་ཤོས་དེ་སྔ་ལོ་རྒྱུས་ཀྱི་ནང་ལ་ཕལ་ཆེར་ད་ལོ་600་སྐོར་ཕྱིན་པའི་ཅིག་གདན་ས་གསུམ་གཙོ་བོར་གྱུར་པའི་སློབ་གཉེར་ཁང་ཨེ་ནི་གལ་ཆེན་པོ་དེ་ཚོ་གྲས་ད་ག་འདྲ་ཡུ་ནི་ཝར་སི་ཊི་རང་ཆགས་བསྡད་ཡོད་རེད། ནཱ་ལེནྡྲའི་ཡུ་ནི་ཝར་སི་ཊི་ནང་བཞིན་ཆགས་བསྡད་ཡོད་རེད། སློབ་གཉེར་ལོ་30་སློབ་སྦྱོང་བྱེད་དགོས་འདུག་ག་དེ་སྔ་བོད་ལ་ཡིན་ན་ལོ་30་སློབ་སྦྱོང་བྱས་ནས་ཨེ་ནི་གཞི་ནས་དགེ་བཤེས་བཞག་བྱས་འདུག་སེ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་གའི་དེ་ང་ཚོ་དེ་མངའ་སྡེ་འདི་ནང་ལོགས་ལ་ཡ་སེ་འབྲས་དགའ་གསུམ་ཨེ་ནི་བཀྲ་ཤིས་ལྷུན་པོ་ཨེ་ད་ག་ནང་བཞིན་གྱི་སྦེ་ལ་ཀུ་པི་ནང་ལ་ཆ་བཞག་ན་ཨེ་ནི་སྔ་འགྱུར་རྙིང་མ་ཨེ་ནི་དངོས་གནས་ད་བཤད་གྲྭ་པའི་ཚད་ལོངས་ཅིག་ཚུགས་བྱས་འདུག་སེ་ཡོད་རེད། ད་དེ་དང་དེ་འདྲ་གི་གང་ལྟར་ཅིག་རྒྱ་གར་ནང་ལོགས་ལ་ཅིག་གི་བསྟན་པའི་མེ་རོ་སླར་གསོ་ཡག་ཟེར་ནས་ང་ཚོ་སྦག་ས་ཡོད་པའི་ཁ་ཐུག་ནས་འདུག་ཟེར་ནས་གསུང་ཡག་བྱུང་བ་རེད་ལ། ང་ཚོ་དུས་ད་ལྟ་བར་དུ་ཅིག་ཚང་མ་ལོག་ཧུར་ཐག་པ་དང་འདུག་སེ་གནང་བ་རེད། ད་མི་རབས་རྒན་པ་མང་པོ་ཞིག་ད་རྫོགས་ཚར་རེད། ཡིན་ནའི་དེ་ཡི་དེ་གི་མཛད་རྗེས་ཨ་འདྲ་བསྡད་ཡོད་རེད། ཤེས་སོང་ཨ། ཁྱེད་རང་ཚོ་མི་རབས་གཞོན་པ་དེ་ཡི་དེ་གི་ང་ཚོ་གཙོ་ཆེ་ཤོས་བོད་རྒྱ་ཆེའི་མི་མང་དེ་ཡི་དེ་གི་སེམས་ནང་ལ་དྲན་པ་བྱས་ཨེ་ནི་ཧུར་ཐག་བྱེད་དགོས་རེད་ད། ཨེ་ནི་ང་ཚོ་བཙན་བྱོལ་བའི་ནང་ནས་ང་ཚོ་མེས་པོ་ད་ཨ་འདྲ་ཅིག་དྲན་པའི་ཡུལ་ལ་མ་གཏོགས་མེད་བསྡད་པ་དེ་ཡི་དེ་གི་ཧུར་ཐག་པ་ཐག་བྱས་ཡོད་རེད། དང་པོ་མའི་སོར་ཚུད་པའི་ཁ་ཐུག་ལ་ཨེ་ནི་གཞི་ནས་ཤིང་ནགས་གཅོད་འབྲེག་བྱེད་ཡ། ཨེ་ནི་གླང་ཆེན་གྱི་ཉེན་ཁ་ཡོད་བསྡད་པ། ཨོ་དེ་དུས་ང་དེ་བ་ཐོག་མར་དེ་གཞིས་ཆགས་བྱེད་པའི་ཁ་ཐུག་ལ་ང་དེ་སླེབས་ཡོད་རེད། བྱས་ཙང་མི་རབས་གོང་མ་དེ་གི་དཀའ་ལས་ཞེ་པོ་ཞིག་བརྒྱབ་ཡོད་རེད་ད། བྱས་ཙང་ཀ་མེས་པོ་ཚོས་དཀའ་ལས་བརྒྱབ་པ་དེ་དེ་ཁྱེད་རང་ཚོ་མ་བརྗེད་པ་བྱས་ཤེས་སོང་ཨ། དེ་གི་ཚང་མ་ལོག་གི་བོད་གངས་ཅན་གྱི་བདེན་དོན། དེའི་དོན་དག་ལ་ཡ་ ད་ཚང་མས་དཀའ་ལས་བརྒྱབ་ནས་ང་ཚོ་ཡིན་ནའི་ད་རྡ་རམ་ས་ལ་ནས་ལམ་སྟོན་བྱས། ཨ་ནི་ལམ་སྟོན་བྱས་པ་དེའི་འོག་ལ་ཡ་ཚང་མས་ཨ་ནི་དཀའ་ལས་བརྒྱབ་ནས། བན་དྷ་ར་གཞིས་ཆགས་ཐོག་མར་ཚུགས་དུས་ཙམ་ནས་ཚ་བ་ཞེ་པོ་ཅིག་རེད། ཚ་བ་ཞེ་པོ་བྱས་ཏེ་ཨ་ནི་དེ་ཁོ་ཚོ་དེ་ཐོག་མར་ཅིག་ག་སོ་རེད། ཚོགས་ཁག་རུ་དང་པོ་ཅིག་ཕ་གིར་སླེབས་རེད། ང་དེར་སླེབས་རེད། དེ་ཚ་བ་ཞེ་པོ་ཅིག་འདུག་ཨ་ནི་ཚ་བ་ཞེ་པོ་ཅིག་འདུག་ད་ང་ཚོ་དེ་ནས་ད་བསྡད་ན་ད་ང་ཚོ་ཤི་བ་ས། ང་ཚོ་བསྡད་ཐུབ་མི་འདུག་ད་ང་ཚོ་བས་སྤོ་ཡག་ཅིག་བསམ་བློ་གཏོང་རོགས་གྱིས་ས། ད་ངས་ག་ལེ་ག་ལེ་བལྟས་ཆོག་གི་རེད། ཨ་ནི་རླུང་འཁོར་བཙུགས་ཡག་སོགས་དེ་འདྲ་ནས་ཐབས་ཤེས་བྱས་ཡོད་འགྲོ། ཨ་ནི་ལོ་གཅིག་ཡིན་ན་གཉིས་ནས་ཕྱིན་པའི་གཞུག་གུ་ང་གཅིག་སླེབས་རེད། ཤི་མི་འདུག་ག་ཟེར་ལབ་ཡིན། ཨ་ནི་གལ་སྲིད་མི་འདུག་བྱས་བྱས། འོ་ད་ག་ད་ང་ཚོ་མེས་པོ་ཚོས་དཀའ་ལས་ཞེ་དྲག་བརྒྱབ་པ་རེད་ད། སེམས་ཤུགས་མ་ཆག་པ་བྱས། ཅིག་ད་ངས་ཞིབ་ཏུ་ཤེས་ཀྱི་མ་རེད། ཡིན་ནའི་ཅིག་སེམས་ཤུགས་རུ་ཅིག་ཕ་གིར་སྤེལ་བྱས་འདུག་བྱས་བྱས་ནས་གང་ལྟར་མི་རབས་རྒན་པ་དེ་དེ་དཀའ་ལས་ཞེ་དྲག་བརྒྱབ་སོང་། བྱས་ཙང་ཁྱེད་རང་ཚོ་ད་མི་རབས་གཞོན་པ་དེ་དེ་རེད། མེས་པོ་ཚོས་དཀའ་ལས་བརྒྱབ་བཞག་པ་དེ་གི་གཞུག་གུ་མཐུད་མཁན་རེད། ད་གོ་སྐབས་ཡག་རུ་ཕྱིན་ཡོད་རེད། ཁྱེད་རང་ཚོ་སྐད་ཡིག་དེ་ཤེས། དོ་སྣང་བྱེད་མཁན་དེ་མང་རུ་ཕྱིན། ད་གལ་ཆེ་ཤོས་ང་ཚོ་གདན་ས་ཁག་གི་ཁྱེད་རང་ཚོ་སློབ་གཉེར་ཚོ་ད་ཅིག་ཆ་རྐྱེན་ཡག་རུ་ཕྱིན་ཡོད་རེད་ལ། ཨ་ནི་ད་དགེ་བཤེས་ཆེ་ཆུང་ལ་མ་ལྟོས་པའི་ཅིག་དགེ་བཤེས་ཐོན་པ་ཚོས་ད་ང་ཚོ་བསམ་བློ་ཞིག་བཏང་གི་ཡོད། ཅིག་ད་དགེ་བཤེས་ཐོན་སྲིད་ཚོས་ཨ་ནི་ཅིག་རིགས་གཅིག་རྐང་འཛིན་རུ་ཡང་ཅིག་དམིགས་བསལ་གྱི་ཅིག་གཞུང་དེ་འདྲའི་དཔེར་ན་ཕར་ཕྱིན་རབ་འབྱམས་པ། དབུ་མ་རབ་འབྱམས་པ། ད་མཛོད་དང་འདུལ་བ་ད་ཏོག་ཙམ་དྲག་ག་ད་གང་ལྟར་ཚད་མ་རབ་འབྱམས་པ་དེ་འདྲའི་ང་ཚོ་ཅིག་བསམ་བློ་གཏོང་ཡག་ཡང་དེ་འདྲའི་གི་ད་དམིགས་བསལ་གྱི་ཨ་ནི་ཡང་དོ་སྣང་བྱས་ནས། དཔེར་ན་ཕར་ཕྱིན་ཆ་བཞག་ན་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་ལ་ཨ་ནི་གང་ལྟར་རྒྱ་འགྲེལ་21གི་དོན་དག་གི་དེ་ཚང་མ་ཚུར་བསྡུས་ནས་གསུངས་བཞག་པའི་བཟོ་འདྲ་ཞིག་ཡོད་རེད་པ། ད་བ་དེ་ཚོའི་གྲས་ལ་ཡང་དམིགས་བསལ་གྱི་རིགས་གཅིག་རྐང་འཛིན་བྱས་ནས་ཉམས་ཞིབ་བྱེད་ཡག་རེད་པ། དེ་ཚོ་དེ་འདྲ་གི་དབུ་མ་ཅིག་གི་གཞུང་དེ་ཚོའི་གྲས་ཚད་མ་ཏན་ཏན་དབུ་ཕར་ཚད་མ་འདི་གསུམ་པོ་དེ་གལ་ཆེན་པོ་ཞིག་མཐོང་གི། མཛོད་འདུལ་གལ་ཆེན་པོ་རེད་དེ། ཡང་ཞེ་དྲག་རང་གནད་འགག་ཆགས་མཐོང་མི་འདུག་སྔ་མོ་དངོས་གྲུབ་ཚོགས་གཉིས་ང་གསུང་གི་ཡོད། སེར་བྱེས་མཚན་ཞབས་དངོས་གྲུབ་ཚོགས་གཉིས། ད་འདུལ་བ་ཅིག་དེ་སོ་སོ་ཐར་པའི་མདོ་དེ་བློ་ལ་ང་ཟིན་ཡོད་རེད་ས། ད་དེའི་ཐོག་ནས་མར་འདུག་ཨ་ནི་ལྟུང་བ་སྡེ་ལྔ་དེ་ཚོའི་གྲས་དེ་དེའི་ཐོག་ནས་མར་འདུག་ཡིད་བཞག་རོགས་ཞེས་བྱས་པ་ཡིན་ན་ཕལ་ཆེར་དེ་འགྲིག་གི་རེད། ང་དེ་གསུང་གི་ཡོད། ཨ་ནི་མཛོད་ཀྱི་ནང་ནས་ད་ཅིག་སེམས་སེམས་བྱུང་སྐོར་དང་དེ་ཚོ་འདྲ་མང་པོ་ཅིག་ཞེ་དྲག་ཕན་ཐོགས་ཡོད་རེད། ཨ་ནི་མཛོད་གནས་གསུམ་པའི་བཟོ་འདྲ་འཇིག་རྟེན་ཁམས་རིག་བཟོ་འདྲ་བྱེད་པ་ཡིན་ན་ནི་ཞེ་དྲག་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་འོ་འདུག་བྱས་ནས་ད་ག་ད་ཚད་མའི་གཞུང་འདི་གལ་ཆེན་པོ་རེད་ཤག་ང་ཚོ་སྐབས་རེ་ག་ད་ཨ་ནི་དཔེར་ན་ཚད་མ་རྣམ་འགྲེལ་ལེའུ་བཞི་ག་ལོག་ལ་དཔེ་ཞིབ་པོ་ཅིག་གི་རྒྱུས་ཡོད་བྱས་ནས་ཡོད་བསྡད་པ་དེ་ཏོག་ཙམ་ཉུང་ཉུང་བཟོ་འདྲ་ཞིག་འདུག་ག་ཨ་ནི་ཚད་མ་ཀུན་བཏུས་དེ་ཚོའི་གྲས་ཨ་ནི་ཚད་ཆེན་དེ་གིན་གྱི་ལབ་ཡ་དེ་རེད། དེ་ཚོའི་གྲས་དེ་ང་ཚོ་ཏོག་ཙམ་ཡང་ནམ་རྒྱུན་ད་དགེ་བཤེས་བཞག་བཞག་བར་དུ་འཛིན་གྲྭ་རིམ་པའི་གི་ལྟ་ཡ་དེ་རྐྱང་རྐྱང་ལ་མ་བསྡད་པ་བྱས་ནས་ད་དེ་སྒང་ལ་སྣོན་པ་རྒྱག་ཡ་རོ་གར་འདུག་ག་ཤེས་སོང་ང་། དེ་འདྲས་ཀྱི་ཏོག་ཙམ་ཉམས་ཞིབ་ཏོག་བྱེད་ཐུབ་ཡ་བྱུང་ན་བསམ་ནས། ཤེས་སོང་ང་། ཨ་ནི་དགེ་བཤེས་ཆེ་ཆུང་ལ་མ་ལྟོས་པའི་དགེ་བཤེས་ཅིག་བཞག་དགེ་བཤེས་བཞག་ཚར་ད་ཨ་ནི་ཨ་མི་རི་ཀ་ག་དུས་ཐར་ཡོང་བསམ་ནས་སྒུག་བསྡད་ཡ་དེ་མིན་པ་བྱས། ཤེས་སོང་ང་། ཅིག་ཡང་མི་ཆོས་ཚོགས་ཁག་དེ་ཚོ་ཕྱིན་བྱས་མི་འགྲོ་དོན་བྱས་ཞེ་དྲག་མི་ཕན་ཐོགས་ཞེ་དྲག་འདུག་ཡག་པོ་ཞེ་དྲག་རེད། ད་དེ་དང་ཆབས་ཅིག་ང་ཚོ་དེ་དགེ་བཤེས་ཐོན་སྲིད་མང་པོ་ཡོད་པ་ཡིན་དུས་ཙང་ནས་ཅིག་དམིགས་བསལ་གྱི་ད་ཡང་ཅིག་རི་སར་ཆི་བྱ་ཉམས་ཞིབ་བྱ་དེ་འདྲས་ཀྱི་ང་ཚོ་བང་ཞིག་བསྒྲིགས་ན་དེ་གལ་ཆེན་པོ་མིན་འགྲོ། མ་གཞི་ཁ་སང་ཁྲི་རིན་པོ་ཆེའི་བཀའ་མོལ་བྱུང་བྱུང་། བྱས་ཙང་ད་ང་ཚོ་ད་རྒྱུ་ཆ་ཅི་ནས་ཡོད་རེད་དེ། དཔེ་ཆ་ག་ལ་གང་འཚམ་གྱི་སློབ་གཉེར་རྒྱབ་ཐུབ་པ་དགའ་རབ་ཡོད་རེད། ད་ཁོ་ང་ཚོ་བེད་སྤྱོད་བྱ་དེ་ཡག་པོ་བྱེད་ཐུབ་ན། ཤེས་སོང་ང་། བྱས་ནས་ད་ང་ཚོ་བོད་རིགས་ང་ཚང་མ་ལོག་ད། ངས་ད་རྒྱ་གར་ནང་ལ་རྒྱ་གར་ཕ་མེས་ཀྱི་ཡོད་བསྡད་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་དེ་རྒྱ་གར་གྱི་ སློབ་གསོའི་ནང་ལོགས་ལ་བསྐྱར་གསོ་བྱེད་དགོས་ཡ་ཅིག་འདུག་ཟེར་ནས་ངས་འདི་འབོད་སྐུལ་བྱེད་བསྡད་ཀྱི་ཡོད། དེའི་སྐོར་ལ་ང་ཚོ་ལས་ཀ་མང་པོ་ཅིག་འགོ་བཙུགས་ཚར་རེད། རྒྱ་གར་མཁས་དབང་དེ་འདྲའི་གདན་འདྲེན་ཞུས་བྱས་ནས་ད་ང་ཚོ་ནི་ཨེ་ཇུ་ཀེ་ཤན་གྱི་སློབ་ཚན་ནང་ལོགས་ལ་ཡ་རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་དེ་ཏོག་ཙམ་བླུགས་ཐུབ་ཡ་ཅིག་རྒྱ་གར་ལུང་པ་འདི་གང་ལྟར་འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་200་ཙམ་ཡོད་རེད། རྒྱ་གར་ཕལ་ཆེར་གཅིག་པོ་རེད་ད། གཅིག་གི་ལོ་རྒྱུས་ཀྱི་ཐོག་ནས་སེམས་ཁམས་རིག་པའི་སྐོར་ལ་ཕྱུག་པོ་ཞིག་ཡོད་པ་དེ་རྒྱ་གར་གཅིག་པོ་མ་གཏོགས་རྒྱ་ནག་ལ་ཡོད་མ་རེད། ཨི་ཇིབ་ཤན་ལ་ཡོད་མ་རེད། ཨ་རབ་ནང་ལ་ཡོད་མ་རེད། ས་དེ་འདྲ་ཡིན་དུས་རྒྱ་གར་ལ་གནའ་རབས་ཀྱི་རིག་གཞུང་ཞིག་ཡོད་བསྡད་པ་དེ་བར་སྐབས་རྦད་དེ་ཉམས་བསྡད་པ་རེད། དེ་ཡང་གཅིག་བསྐྱར་གསོ་བྱེད་ཡ་ཅིག་ངས་ཡང་འདི་འབད་རྩོལ་བྱེད་བསྡད་ཀྱི་ཡོད། དེ་རྒྱ་གར་ནང་ལོགས་ནས་དོ་སྣང་དགའ་རབ་བྱེད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ང་ཚོ་བོད་པ་གཞོན་སྐྱེས་སློབ་ཕྲུག་ཚོས་རིམ་པས་རིམ་པས་ཀྱི་ཅིག་གི་བོད་ཀྱི་ཞབས་འདེགས་སྒྲུབ་ཐུབ་ཡག་གི་གོ་སྐབས་ཡོད་རེད། ཤེས་སོང་ང་། ཁྱེད་རང་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ང་། ད་ག་ཡིན། ད་འགྲོ་རན་སོང་། བྱས་ན་ད་ག་ཡིན། ཐུགས་རྗེ་ཆེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་བཀའ་དྲིན་སྩལ་བ་ལ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་བ་དང་སྦྲགས། མཛད་སྒོ་མཐའ་མ་དེ། མཛད་རིམ་མཐའ་མ་དེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་གཞོན་པ་རྒན་ཟླ་བ་ཚེ་རིང་ལགས་ནས་ཐུགས་རྗེ་ཆེ་ཞུ་གསུང་བཤད་གནང་རྒྱུ། Thank you. ལྷག་བཅས་སྲིད་ཞི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། གཞིས་བྱེས་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་ཕྱུག་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་གི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོས་ལྷག་བཅས་གྲངས་མེད་སྔོན་དུ་བཏང་ནས། སྐབས་སུ་བབ་པའི་དེ་རིང་འདི་ག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཞབས་སོར་བཀའ་དྲིན་བསྐྱངས་ཤིང་མཐོ་སློབ་ཀྱི་སྡོད་ཁང་དབུ་འབྱེད་དང་འདིར་འཁོད་སེར་སྐྱ་མང་ཚོགས་ལ་བླང་དོར་བཀའ་སློབ་ཟབ་མོ་བཀའ་དྲིན་བསྐྱངས་པར་སྙིང་ནས་དགའ་དད་སྤྲོ་གསུམ་གྱིས་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ། འདི་ག་ཆེད་ཕེབས་བསྐྱངས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་རྣམ་པ། སྦེང་ལོར་ལྷོ་སྤྱིས་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ། གངས་ཅན་བོད་ཀྱི་ཨ་མ་ལྷ་སྐུ་རྗེ་བཙུན་པདྨས་དབུས་པའི་ཆིབས་ཞབས་སྐུ་འཁོར་ལྷན་རྒྱས། སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཆེན་མོ་སློབ་དཔོན་ཀེ་ཨར་ཝེ་ནུ་གོ་པལ་མཆོག་དང་མེ་སོར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཟུར་པ་སློབ་དཔོན་ཀེ་ཨེས་རང་ག་པ་གཙོས་པའི་རྒྱ་གར་འབྲེལ་ཡོད་སྐུ་མགྲོན་རྣམ་པ། མཐོ་སློབ་འདིའི་འཛུགས་སྐྲུན་ལ་མཐུན་འགྱུར་རོགས་སྐྱོར་གནང་མཁན་ཕྱག་ཆེན་ཡངས་པའི་སྦྱིན་བདག་རྣམ་པ་བཅས་འདི་ག་སྐུ་ངལ་འཛེམས་མེད་ཆིབས་བསྒྱུར་བསྐྱངས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་འདི་ག་ཕེབས་པའི་སེར་སྐྱ་མང་ཚོགས་བཅས་ལ་ཡང་བཀའ་དྲིན་ཆེ། དང་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་རྒན་ཐུབ་བསྟན་རྡོ་རྗེ་མཆོག་ནས་མཐོ་སློབ་འདིའི་འཛུགས་སྐྲུན་ལས་གཞི་དང་འབྲེལ་བའི་རྩིས་ཁྲ་སྙན་སྒྲོན་ཞུས་པར་ཐུགས་རྗེ་བཀའ་དྲིན་ཆེ། འདི་གའི་མཐོ་སློབ་ཀྱི་སློབ་སྤྱིས་དབུས་པའི་ལས་སློབ་རྣམ་པས་ཀྱང་དེ་རིང་མཛད་རིམ་འདིའི་གོ་སྒྲིག་བཅས་ལ་དབུ་བ་དཔུང་འདེགས་ཀྱིས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་མཛད་སྒོའི་ཐོག་ཕྱི་མི་སྐུ་མགྲོན་ཕེབས་ཡོད་དུས་ཙམ་པ་ལ་ཡ་དབྱིན་སྐད་ཐོག་ནས་ཐུང་ཙམ་ཅིག་ཞུས་ཆོག་ཅིག Your Holiness, with our deepest regard and respect, on behalf of the staff and students of the Dalai Lama Institute for Higher Education, I would like to take this opportunity to express our sincere thanks and gratitude to our honorable guest of honor, Shri Dr. Professor K.R. Venugopal, Honorable Vice Chancellor of Bangalore University, for accepting our invitation and making it today to be with us on this wonderful occasion. Our institute is a new affiliate of Bangalore University, and we still have a long way to go. And we remain indebted to Bangalore University, and we thank you very sincerely from our heart for being so kind, so understanding, and so supportive of our institute. We truly feel grateful to you, sir. I would also like to thank, on behalf of the institute, our special guest, Professor K.S. Rangappa, former Vice Chancellor of Mysore University, for your kind presence today. Sir, you have been a source of strength, inspiration, and support to our institute for the last many years. Your genuine concern and timely help rendered to us, especially during the initial stages of our institute, is being remembered and will always be remembered with love and gratitude. Thank you very much, sir. Last but by no means the least, I would like to extend a profound sense of gratitude To our sponsors of the newly constructed men's hostel, Stop Cancer Foundation and Giuseppe Cancer Foundation, who have come all the way from Switzerland to grace this occasion. Without your generous financial support, this much needed accommodation would still only be a dream, and we thank you from the bottom of our heart for having turned this dream into a reality. Thank you very much. We would also like to extend our profound sense of gratitude to all of our many wonderful supporters around the world for their kind support and financial help. Without their kind support too, we would not have achieved what we have achieved thus far. So thank you all very much. I now would like to conclude the word of thanks here with a prayer for the long life of His Holiness the Dalai Lama of Tibet. གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་།